ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བཀྲ་ཤིས་ལྷ་མོ་ཡིན། ད་ད་ལྟའི་ཆ་ལ་ཡ་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཁྲོད་ལ་ཡ་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་ཡ་སྐྱོན་འཛུགས་ཤུགས་ཆེན་པོ་བྱེད་བཞིན་པའི་ཐོག་ལ་ཡ་ད་ད་ལྟ་ལ་དྭགས་ནང་ལོགས་ལ་རྒྱ་གར་དང་བོད་དབར་གྱི་ས་མཚམས་ས་ཁུལ་ལ་ཡ་རྒྱ་དཀར་ནག་གཉིས་ཀྱི་མཐའ་མཚམས་དམག་མིའི་དབར་ལ་ད་གདོང་ཐུག་དྲག་པོ་བྱུང་ནས་རྒྱ་གར་གྱི་དམག་མི་20་ཙམ་འདས་གྲོངས་སུ་ཕྱིན་པའི་གི་གནས་ཚུལ་འདི་འདྲ་ཅིག་ཐོན་བཞིན་པ་རེད། ད་རྩ་བའི་གནད་དོན་འདི་རྒྱ་དཀར་ནག་དབར་ལ་ཡིན་ན་ཡང་ད་བྱུང་ས་འདི་རྒྱ་བོད་ས་མཚམས་ལ་ཡིན་དུས་ག་ལ་ད་ད་ལྟའི་ཆ་ལ་རྒྱ་གར་གྱི་མང་ཚོགས་ཁྲོད་ལ་ཡ་བོད་ཀྱི་གནད་དོན་ཐོག་ལ་དམིགས་བསལ་གྱི་དོ་སྣང་ཤུགས་ཆེན་པོ་སླེབས་བསྡད་ཡས་ཀྱི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་དང་ནང་སྲིད་བཀའ་བློན་ཟུར་པ་རྒྱ་རི་སྒྲོལ་མ་མཆོག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རེད། ད་ག་ནང་བཞིན་རྒྱ་གར་གྱི་བོད་ཐོག་འཛིན་པའི་སྲིད་བྱུས་ཐོག་ལ་ཡང་ཉམས་ཞིབ་གནང་མཁན་ཚེ་དབང་རྡོ་རྗེ་ལགས་བྱས། ད་ག་ནང་བཞིན་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་JNU་གཙུག་ལག་སློབ་གཉེར་ཁང་ལ་ཡ་འབུམ་རམས་པའི་གི་ད་སློབ་སྦྱོང་གནང་བཞིན་པའི་གི་ཨ་ཕ་ལྷ་མོ་ལགས་བཅས་གསུམ་གདན་འདྲེན་ཞུས་ནས་ད་རྒྱ་དཀར་ནག་གཉིས་ཀྱི་གདོང་ཐུག་དང་རྒྱ་གར་གྱི་བོད་ཐོག་འཛིན་པའི་སྲིད་བྱུས་སྐོར་ལ་ཡ་གླེང་མོལ་ཞུ་གི་ཡིན། ད་ད་ལྟ་རྣམ་པ་གསུམ་ཀ་དྲ་རྒྱའི་ཐོག་ནས་ང་ཚོའི་གི་ལས་རིམ་འདི་ནང་ལ་ཡ་མཉམ་ཞུགས་གནང་གི་ཡོད། ད་ཐོག་མ་དེ་ལ་ཚང་མ་ལ་ཡ་ད་ད་རིང་ང་ཚོ་ལས་རིམ་འདིའི་ཐོག་ཕེབས་པ་ལ་འཚམས་འདྲི་ཞུ་གི་ཡིན། ད་དྲི་བ་ཐོག་མ་དེ་ང་ཚ་མདོ་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནས་ཚ་མདོ་ལགས་རྒྱ་དཀར་ནག་གཉིས་བར་ལ་ཡ་ད་ས་མཚམས་ཀྱི་རྩོད་རྙོག་དེ་དུས་རྒྱུན་དུ་ནས་བྱུང་བཞིན་པ་ཅིག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་ད་ལྟའི་གི་གནད་དོན་དེ་འདི་གམ་གྱི་ཛ་དྲག་པོ་ཆགས་ཡས་ཀྱི་གནད་འགག་དེ་ག་བ་ལ་ཐུག་གི་ཡོད་རེད། ད་ད་ག་ནང་བཞིན་ད་ལྟ་ཕ་གིའི་ས་གནས་ས་ཐོག་ལ་ཡ་གནས་སྟངས་ག་འདྲས་ཅིག་ཆགས་ཡོད་མེད་དེ་ང་ཚོ་གསན་གཟིགས་གནང་མཁན་ཚོ་གི་ཆེད་དུ་ད་མདོར་བསྡུས་ཅིག་ད་ངོ་སྤྲོད་གནང་རོགས་གནང་ཞུ་ཡས། ལགས་སོ། བཀྲ་ཤིས་བདེ་ལེགས། སྤྱིར་བཏང་ད་ད་ལྟའི་ཆ་ལ་ཡ་ད་ལྟ་དེ་ད་རྒྱ་གར་དང་ད་ལྟ་དེ་རྒྱ་ནག་གི་བར་ལ་ཡ་ད་ལྟ་ཧི་མ་ལ་ཨ་ནི་ད་ལྟ་ས་མཚམས་ཁུལ་ལ་ད་ལྟ་དེ་ད་ལྟ་ད་རྙོག་དྲ་དེ་ད་ཛ་དྲག་ཆགས་བསྡད་ཡོད་རེད། ད་ཛ་དྲག་ཆགས་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་དྲག་པོའི་གདོང་ཐུག་བྱུང་བ་ལ་བརྟེན་ནས་བྱུང་རེད། ད་རྒྱ་མིས་བོད་ཟས་པའི་རྗེས་ལ་ཡ་ཨ་ནི་རྒྱ་དཀར་ནག་གཉིས་བར་ལ་ཡ་ད་ཅིག་གདོང་ཐུག་ཞུ་དགོས་རེད་ལ། Military face off གདོང་ཐུག་དེ་1025་ལྷག་ཙམ་དེ་འདྲས་བྱུང་ཤག་ད་འདིའི་ནང་ལོགས་ལ་ཡ་ད་ད་ལྟ་ནང་བཞིན་གྱི་ཅིག་དམག་མི་ཕྱོགས་གཉིས་ཀའི་དམག་མི་རྨས་སྐྱོན་བྱུང་ཡ་ད་ད་ཅིག་དམག་མི་ཕོན་ཆེན་པོ་ཞེ་པོ་ཅིག་ད་ས་མཚམས་ལ་གཏུག་བྱས་ནས་ཨ་ནི་དྲག་པོའི་གདོང་ཐུག་བྱུང་ཡ་དེ་ཨ་ནི་ཅིག་ད་ག་ལོར་སྤྱི་ཚོགས་ཀྱི་ད་དྲ་རྒྱའི་ནང་ལོགས་ལ་ཡ་ད་དེ་གནས་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཨ་ནི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་མང་པོ་ཅིག་གིས་ག་ལོག་རེད། ད་དེ་གནས་ཚུལ་དེ་ཛ་དྲག་ཅིག་ལ་ངོས་འཛིན་ཞུ་གི་འདུག་ད་ཡིན་ནའི་ད་ཅིག་དེ་སྤྱིར་བཏང་ནས་ད་གསར་པ་གང་ཡང་མ་རེད་ལ། ད་ལྟ་1950་ཐམ་པའི་ལོ་ལ་ཡ་ཨ་ནི་རྒྱ་མིས་ཀྱིས་བོད་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཧིན་བོད་ཀྱི་ས་མཚམས་ཡོད་རེད་ལ། ད་འདི་ཨ་ནི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ལ་གཏུགས་སུ་གྱུར་བ་རེད། ད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ལ་གྱུར་བའི་ད་རྒྱུ་མཚན་ལ་བརྟེན་ནས་ད་ད་ལྟ་རྒྱ་དཀར་ནག་གཉིས་ཀྱི་དམག་མིའི་བར་ལ་ད་ཅིག་རབ་དང་རིམ་པ་ད་གདོང་ཐུག་བྱུང་དང་འབྱུང་བཞིན་པ་རེད། ད་ད་ལྟའི་ཆ་ལ་ཡ་ད་གནས་སྟངས་ཛ་དྲག་པོ་ཞུ་ཡ་དེ་ག་རེ་ལབ་ན་ད་ཅིག་རྒྱ་མིས་བོད་ཟས་པའི་རྗེས་ལ་ཡ་ཨ་ནི་ས་མཚམས་དེ་ད་རྒྱ་གར་དང་ག་ས་རྒྱ་མིའི་བར་བྱུང་རེད། དེའི་རྗེས་ལ་ཡ་ད་1962་ལོ་ལ་ཡ་ཨ་ནི་རྒྱ་གར་དང་རྒྱ་ནག་དམག་ཅིག་བརྒྱབ་ཡོད་རེད། ས་མཚམས་སྒང་ལ་དམག་ཅིག་བརྒྱབ་ཡོད་རེད། དེའི་རྗེས་ལ་དམག་བརྒྱབ་པའི་རྗེས་ལ་ཡ་ད་ཁོ་རང་ཚོ་གི་ད་ཅིག་ཁྲིམས་ཐོག་ནས་ཅིག་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དེ་ཅིག་དངོས་ནས་དབྱེ་བ་ཕྱེ་མེད་དུས་ཙམ་པ་ལ་ཁོ་རང་ཚོ་གི་ད་གནས་སྐབས་ཀྱི་ད་ཅིག་ས་ཐིག་འཐེན་ཡོད་རེད་ལ། ད་ལྟ་ཅིག་ཕྱོགས་གཉིས་ཆའི་ཐོག་ལ་དེ་LAC Line of Actual Control ཞུ་ཡ་ཞིག་འདུག་ད Line of Actual Control འཐེན་ནས་ད་ལྟ་ཨ་ནི་ཕྱོགས་དེ་ཁོང་ཚོ་གི་ག་རེ་གྲོས་མཐུན་བཞག་ཡོད་རེད་ལབ་ན། ཕྱོགས་གཉིས་ཀྱི་དམག་མི་ཨ་ནི་ཅིག་གདོང་ཐུག་བྱེད་ཡ་མེད་པ་དང་། ཕྱོགས་གཉིས་ཀྱི་དམག་མི་ཨ་ནི་Line of Actual Control བརྒལ་ནས་ཨ་ནི་ཕར་ཚུར་འགྲོ་ཆོག་གི་མེད་པ་དེ་འདྲས་ཀྱི་ཨ་ནི་ཕྱོགས་གཉིས་ཀྱི་ཐོག་ནས་ཨ་ནི་འདུག་བྱས་ནས་གྲོས་ཆོད་བཞག་ཡོད་རེད་ལ། ད་ད་ལྟའི་ཆ་ལ་ཡ་ད་རྒྱ་ནག་གི་ད་འདི་LAC ཡོད་རེད་ད། ལ་དྭགས་ངོས་LAC དེ་ཚུར་བརྒལ་ནས་ཨ་ནི་ད་རྒྱ་གར་གྱི་ས་ཆ་ནང་ལོགས་ལ་ཡ་དཔུང་འཇུག་བྱས། དཔུང་འཇུག་བྱས་པ་ཙམ་མ་ཟད་ཨ་ནི་དམག་མི་ཕོན་ཆེན་པོ་ཞེ་པོ་ཅིག་ཕ་གིར་འགྲེམས་འཇོག་བྱས། དམག་མི་ཕོན་ཆེན་པོ་ཞེ་པོ་འགྲེམས་འཇོག་བྱས་པ་མ་ཟད་ད་ག་ནང་བཞིན་གྱི་ད་ཅིག་དམག་གྲ་སྒྲིག་ཡག་གི་ད་གོ་མཚོན་ཡོད་རེད་བ། ད་གོ་མཚོན་མང་པོ་ཞེ་པོ་ཅིག་ཕ་གིར་ད་ས་མཚམས་ཚུར་དབོར་ཡོད་རེད། དེ་དབོར་ཡོད་དུས་ཙམ་པ་ལ་ད་ལ་དྭགས་ཙམ་མ་རེད། དེ་རྒྱ་གར་གྱི་བདེ་འཇགས་དང་ད་རྒྱ་གར་གྱི་ཅིག་ཡོད་རེད་བ། དེ་ཅིག་international national interest འདི་ལ་ད་དོ་ཕོག་ཆེན་པོ་ཞེ་པོ་ཅིག་ད་ད་ལྟ་བྱུང་ཡོད་རེད། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་ད་ལྟ་ད་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་དེ་ཚང་མས་ད་ཐུགས་སྣང་གནང་ད་ག་ལ་དོ་སྣང་གནང་དགོས་ར། ད་ལྟ་ཚ་ཚ་འུར་འུར་དོ་སྣང་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་དྲག་པོའི་གདོང་ཐུག་བྱུང་བ་ལ་བརྟེན་ནས་བྱུང་རེད། ལགས་སོ། དེ་ནས་ང་ད་ཨ་ཕ་ལྷ་མོ་ལགས་ལ་ཕར་ བཀའ་འདྲི་ཞུས་བཞག་གི་ཡིན། སྤྱིར་བཏང་ནས་ཨ་ཕ་ལྷ་མོ་ལགས་ད་JNU གཙུག་ལག་སློབ་གཉེར་ཁང་ལ་ཡ་ད་རྒྱ་ནག་དང་དེ་འདྲས་ད་དེ་རྒྱལ་སྤྱིའི་གི་འབྲེལ་ལམ་དང་དེ་འདྲའི་ཐོག་ལ་ཡ་དམིགས་བསལ་གྱི་སློབ་སྦྱོང་གནང་གི་འདུག་ཡིན་ནའི་གི་ཨ་ཕ་ལྷ་མོ་ལགས་ཀྱིས་ད་རྒྱ་དཀར་ནག་གི་གནད་དོན་འདིའི་ཐོག་ལ་ཡ་དོ་སྣང་ཆེན་པོ་གནང་བྱས་ད་ཉེ་ཆར་ད་ལྟ་ཁྱེད་རང་གི་དཔྱད་རྩོམ་དུ་འདོན་སྤེལ་གནང་བ་ད་དེ་འདྲས་ང་ཚོས་ཀྱི་མཐོང་སོང་ར། འདིའི་ནང་ལོགས་ལ་ཡ་ད་སྤྱིར་བཏང་ནས་ཨ་ཕ་ལྷ་མོ་ལགས་ཁྱེད་རང་གིས་གཟིགས་པ་ཡིན་ན་རྒྱ་གར་གྱིས་ད་ལྟ་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་གནང་གི་ཡོད། ཁྱེད་རང་གི་གཟིགས་ཕྱོགས་འདྲ་བོ་འདི་ཅིག་གསུང་རོགས་གནང་ཞུ་ཡིན། ལགས་སོ། བཀྲ་ཤིས་ལྷ་མོ་ལགས། ད་སྤྱིར་བཏང་ནས་ཁྱེད་རང་གིས་ཞུས་པ་ནང་བཞིན་ང་ད་ལྟ་ད་ས་མཚམས་ཀྱི་ཆབ་སྲིད་སྒང་ལ་མཁས་པ་དང་འདི་སྒང་ལ་ཉམས་ཞིབ་བྱེད་བསྡད་མཁན་འདྲ་གི་མ་རེད། ངེད་ཀྱི་བརྗོད་གཞི་ཉམས་ཞིབ་བྱེད་བསྡད་ཀྱི་བརྗོད་གཞི་འདི་ཁ་ཁ་འདྲ་ཆགས་བསྡད་རེད། ཡིན་པ་ཡིན་ནའི་ནམ་རྒྱུན་ནས་སོ་སོ་དོ་སྣང་བྱེད་བསྡད་ཀྱི་འདི་གི་སྒྲོམ་གཞི་འོག་ལ་ད་སྔོན་མ་ག་རེ་ནེ་རུ་གི་གཞུང་གིས་འཛིན་པའི་ད་སྲིད་བྱུས་ནས་བྱས། ཨ་ནི་དེ་རྗེས་ནས་ད་ལྟ་ད་BJP ཨ་ཊལ་བི་ཧ་རི་ཝཱཇ་པ་ཡི་ཁོ་རང་གིས་2003ལ་རྒྱ་ནག་ལ་ཕེབས་བྱས་ཡང་བོད་ཐོག་ལ་ཅིག་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་དང་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡང་བོད་མི་དེ་ཚོ་གིས་ཨ་ནི་རྒྱ་ནག་ལ་ངོ་རྒོལ་རྒྱག་མ་ཆོག་ཡ་གི་དེ་འདྲས་ཁོ་རང་ཚོས་ད་ཁས་ལེན་འདྲ་བོ་བྱས་དེ་འདྲས་བྱུང་ར། ད་གཙོ་བོ་སྔོན་མ་ད་ལོ་རྒྱུས་ནང་བལྟས་པ་ན་1946ནས་51བར་དུ་ཨ་ནི་ད་རྒྱ་གར་གྱི་ད་ལྟ་ནེ་རུ་གཞུང་གི་སྲིད་བྱུས་འཛིན་ཡ་དེ་ཕལ་ཆེར་དབྱིན་ཇི་གཞུང་གིས་བོད་ལ་སྲིད་བྱུས་ག་རེ་ཡོད་མེད་དེ་གཞིར་བཟུང་འདྲ་བོ་བྱས། ཨ་ནི་དེ་ནས་1951ལ་ད་ལྟ་ད་རྒྱ་ནག་གིས་བོད་མཉམ་དུ་ད་ལྟ་ཆིངས་ཡིག་དོན་ཚན་17དེ་སའིན་དེ་རྒྱག་དུས་ཙམ་པ་ད་ནེ་རུ་གིས་བསམ་པ་ད་ང་ཚོ་གི་ཨ་ནི་ཡན་ད་ཁོ་རང་གིས་ར་ཐབས་ཤེས་གང་དྲག་ཅི་དྲག་བྱས་ར་ད་བོད་དེ་རྒྱ་མི་བོད་ནང་ལ་མ་སླེབས། ཡིན་པ་ནས་དེ་མ་བྱུང་ཡིན་དུས་ཙམ་པ་ད་ཁོ་རང་གིས་ད་རྒྱ་ནག་མཉམ་དུ་ཕལ་ཆེར་འབྲེལ་བ་ཡག་པོ་བཞག་ན་མི་གཞན་པ་ང་ད་ལྟ་རྒྱ་གར་གྱི་ད་ལྟ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ད་ཅིག་མངའ་སྡེ་ཁག་ཡོད་ར། དེ་དུས་ཙམ་པ་ད་ཅིག་སི་ཀིམ་འབྲས་ལྗོངས་འདྲ་བོ་ཡིན་ན་རྒྱ་གར་གྱི་ཆ་ཤས་འོག་ལ་ཡོད་མ་རེད། དེ་ནང་བཞིན་གྱི་འབྲུག་རེད། དེ་ནང་བཞིན་གྱི་བལ་ཡུལ་རེད། དེ་ཚང་མ་མཉམ་དུ་དང་ཨ་ནི་རྒྱ་གར་གྱི་ད་ལྟ་ས་མཚམས་ལ་དྭགས་ཁུལ་ལ་རེད། དེ་འདྲའི་སྒང་ལ་ཅིག་རྙོག་དྲ་ལྷག་མི་ཡོང་བསམ་བྱས་ཨ་ནི་རྒྱ་གར་ད་ལྟ་རྒྱ་མི་མཉམ་དུ་འབྲེལ་བ་བཟང་རུ་བཏང་རེད། ཡིན་པ་ཡིན་ནའི་རྒྱ་མི་གིས་ད་ད་ལྟ་པཱན་ཤིལ་ཨེག་རི་མེན་ཊི་1954ལ་བརྒྱབ་ར། དེ་རྩ་འཛིན་མ་བྱས་པ་བྱས་ཨ་ནི་རྒྱ་གར་གྱི་ས་མཚམས་ནང་ལོགས་ལ་ཡ་འཛུལ་ཡ་གི་ཨ་ནི་ཐབས་ཤེས་བྱེད་དགོས། སྤྱིར་བཏང་ནི་ག་ལབ་དགོས་རེད། ད་ལྟ་ད་རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་དཔེ་མི་སྲིད་ཉེན་ཁ་ཚ་པོ་ཆགས་བསྡད་ཡོད་ར། ཁ་སང་རྒྱ་མི་ཡིན་ནའི་དེ་ག་རང་རྒྱ་གར་དེ་ཉེན་ཁ་ཚ་པོ་འདྲ་བརྩིས་བྱས་ཨ་ནི་རྒྱ་གར་གྱིས་བོད་དེ་རྒྱ་མིའི་ཆ་ཤས་ཡིན་ལ་ངོས་འཛིན་བྱས་པ་དང་ཉི་མ་གཉིས་རྗེས་ནས་ར། ཨ་ནི་ཅིག་ག་ལ་བོད་ནང་ལོགས་ལ་བཅིངས་འགྲོལ་དམག་མི་བཏང་ཡ་དང་དེ་འདྲས་ཀྱི་ད་ཁོ་རང་ཚོ་ཅིག་གདེང་ཚོད་འདྲ་དེ་སླེབས་ར། བྱས་ཙང་ད་ག་ལ་ད་སྔོན་མ་ནེ་རུ་དང་ཁོ་རང་ཚོ་གི་ད་བོད་ཐོག་ལ་བཅིངས་པའི་སྲིད་བྱུས་འདི་གིས་ད་ད་ལྟ་ཅིག་རྒྱ་མི་དང་རྒྱ་གར་གྱི་ས་མཚམས་ལབ་དགོས་རེད་མི་སྤྱིར་བཏང་བོད་དང་རྒྱ་གར་གྱི་ས་མཚམས་ཆགས་བསྡད་ཡོད་རེད། འདི་བོད་དང་རྒྱ་གར་གྱི་ས་མཚམས་ཡིན་པ་དེ་ད་ལྟ་སྔོན་མ་ད་ལྟ་རྒྱ་ནག་གི་ད་སྲིད་བློན་ཀྲང་ཝེ་ལའེ་ཁོ་རང་གིས་དེ་ག་རང་ཞུས་ཡོད་རེད། ཡིག་ནང་ལོགས་སྔོན་མ་ས་མཚམས་ཀྱི་སྐད་ཆ་བཤད་དུས་ཙམ་པ་ཡ་ད་ཅིག་ཨ་ཧྥེ་རི་ཀན་རྒྱལ་ཁབ་ཀྱི་ཨ་ནི་འགོ་ཁྲིད་ཁག་དང་རེད། ཨ་ནི་ཨེ་ཤི་ཡ་གི་ར་འགོ་ཁྲིད་ཁག་ལ་ད་དེ་ས་མཚམས་ཀྱི་རྙོག་དྲ་འདི་ནང་ལོགས་ལ་དཔུང་རྟགས་ར་དཔུང་རྟགས་འདི་ནང་ལོགས་དཔུང་རྟགས་ཕལ་ཆེར་ཅིག་ཨ་ནི་བོད་ཡུལ་ནང་ལ་རེད་ཤག་ད་འདི་ནང་ལོགས་ལ་དཔུང་རྟགས་མང་པོ་ཅིག་བཏོན་རེད། 245ཙམ་ཅིག་ཨ་ནི་བོད་ཡུལ་ནང་ལ་རེད། ཨ་ནི་འདི་ནང་བཞིན་གྱི་མངའ་སྡེ་ཁག་དེ་ཚོ་ནང་ལོགས་ལ་བཞུགས་གནས་མང་ཆེ་བོད་པ་ཅིག་ཡིན་དུས་ཙམ་པ་ད་འདི་ཡིས་གསལ་པོ་སྟོན་གྱི་ཡོད་རེད་བ། ད་བོད་ཀྱི་ས་ཆ་ཡིན་མིན། འོན་ཙང་ད་ཅིག་རྒྱ་གར་གྱིས་ཨ་ནི་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་གིས་ངས་ཅིག་ང་རང་བསམ་པ་ཅིག་ད་ནོར་འཁྲུལ་ལབ་ནས་དེ་འདྲ་འདྲ་ཅིག་རྒྱ་གར་གྱིས་བོད་ཐོག་ལ་སྲིད་བྱུས་རྡོག་རྡོག་ལབ་ནས་འདྲ་ཅིག་སྟོན་ཡ་ཚབ་ལ་གཞུང་འགྱུར་བ་ཐེབས་བསྡད་ཀྱི་འདུག་ད་སྔོན་མ་དཔེ་ཆ་བཞག་ང་ཚོ་ད་ལྟ་གི་གཞུང་འདི་བརྩི་བ་ཡིན་ན་2014ལ་འགྲོ་ཆ་བཞག་པ་ཡིན་ན་ཨ་ནི་ཅིག་དང་པོ་ཨ་ནི་སྲིད་འཛིན་ན་རེན་དྲ་མོ་དི་ཁོ་རང་ཡ་ཅིག་སྲིད་འཛིན་ཆགས་པའི་སྐབས་ལ་ཅིག Swear in ceremony འདི་སྐབས་ལ་ང་ཚོ་གི་བོད་པའི་ཐོག་ལ་ལྟ་སྟངས་ཅིག་གི་ཅིག་སྲིད་སྐྱོང་གདན་འདྲེན་ཞུ་ཡ་དང་དེ་འདྲ་བྱས། ཡང་དེ་རྗེས་ནས་ཅིག་ཁོ་རང་ཚོ་བར་ལ་འབྲེལ་བ་དེ་ཏིས་ཅིག་ག་ལབ་རེད། ཡག་པོ་ཆགས་དུས་ཙམ་པ་ཡང་བོད་ཀྱི་གནད་དོན་འདི་ཏིས་ཐག་རིང་རུ་བཏང་ཡ་འགྲོ། ད་ང་རང་ཚོ་ཉེ་ཆར་བྱུང་བ་ལ་ད་ལྟ་བོད་Thank you India རེད་བ། ཐུགས་རྗེ་ཆེ། ད་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་ཡའི་ལས་འགུལ་དེ་ཚོ་ཡ་རྡ་རམ་ས་ལ་ཡ་གནས་སྤོས་བྱེད་བཅུག་ཡ་དང་ཨ་ནི་ལྡི་ལི་ལ་བྱེད་མ་བཅུག་ཡ་དང་། འདི་ནང་བཞིན་གྱི་ཨ་ནི་ཅིག་གི་བོད་པ་མང་པོ་ཅིག་རྒྱ་གར་ནང་ལོགས་ལ་སྐད་འབོད་བྱེད་དུས་ཙམ་པ་ནམ་རྒྱུན་ཡིན་ན་ཅིག་སྐད་འབོད་བྱེད་ས་གི་ས་ཆ་དེ་ཚོར་ད་ཆོག་མཆན་རག་ཡ་དང་གང་ཅིའི་ཐོག་ནས་ཅིག་ལས་སླ་པོ་བྱས། ད་ཡང་རྒྱ་ནག་དང་འབྲེལ་བ་ཡག་པོ་ཡོད་དུས་ཙམ་པ་ཅིག་ཆོག་མཆན་དེ་ཚོ་ད་ག་ལབ་རག་ཡ་ཁག་པོ། འབྲེལ་བ་ཡག་པོ་མེད་དུས་ཙམ་པ་ཡང་ཅིག་ཆོག་མཆན་དེ་ཚོ་ད་ཅིག་གང་ལྟར་བོད་དེ་ཨ་ནི་རྒྱ་གར་ལ་ག་ལབ་རེད། ད་ཀཱར་ཌི་ཅིག་ད་ག་ལབ་རེད། Tibet card འོ་འདི་ཆགས་བསྡད་ཡོད་རེད་ར། ཨ་ནི་ཁོ་རང་ཚོ་གིས་འདི་བེད་སྤྱོད་ཅིག་ད་ག་ལབ་ད་ལྟ་ཆ་ནས་ང་ཚོ་གིས་གསལ་པོ་ཧ་གོ་རེད་བསམ་གྱི་འདུག་ད་བེད་སྤྱོད་ག་འདྲས་བཏང་གི་ཡོད་མེད་དེ། ལགས་སོ། དེ་ནས་ང་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་སྐུ་ངོ་འདྲ་བོ་ཆ་བཞག་ན་ད་ལྟའི་ཆ་ལ་ཡ་དམིགས་བསལ་གཞུང་འབྲེལ་གྱི་ལས་གནས་གང་བཞེས་ཡོད་མ་རེད་དེ། ཡིན་ནའི་གི་འདི་སྔོན་ལ་ཡ་ད་ལོ་མང་པོ་ཅིག་རིང་ག་ལ་ཚོགས་གཞོན་གནང་ཡོད་རེད། ཚོགས་གཙོ་གཞོན་པ་གི་ལས་གནས་འདུག་བཞེས་གནང་ཡོད་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན་གྱི་གནང་མྱོང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་རྒྱ་གར་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ལ་ཡ་ད་གཟིགས་སྟངས་འདྲ་བོ་ཅིག་རེད། བཞེངས་ཕྱོགས་ག་འདྲ་འདྲ་བོ་ཅིག་ཡོད་རེད་ལགས། དང་པོ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ལྷག་པར་དུ་ང་ད་རེས་དེ་ང་རང་ཚོ་ད་ལོ་གཞོན་པ་ནང་ནས་ཨ་ནི་ཉམས་ཞིབ་པ། ཨ་ནི་དེ་ནང་བཞིན་གྱི་ཅིག་བུམ་རི་བ་སློབ་སྦྱོང་གནང་མཁན་དེ་འདྲ་ཐོན་བསྡད་ཀྱི་ཡོད་རེད། དེ་མཉམ་དུ་ལ་ང་དེ་བཀའ་མོལ་ཞུ་ཡག་གི་གོ་སྐབས་ཅིག་རག་དང་ཡོང་དེ་ང་དགའ་བོ་བྱུང་། དེ་ཡིན་ཙང་བཀྲ་ཤིས་གཏམ་ལགས་ཐུགས་རྗེ་ཆེ་ཞུ་གི། ཨ་ནི་དེ་ནས་ད་ལྟ་ད་དེའི་འབྲེལ་བ་ཅིག་ཡོད་པ་ཡིན་ན་ད་ཅིག་བོད་གཞུང་རང་ནང་ལ་ད་ལྟ་ལས་ཐོག་ཡོད་མཁན་ཅིག་གིས་ལན་སྐྱོན་ཡག་ཅིག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན། འདིའི་རིགས་འདི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་དང་ཆབ་སྲིད་ཀྱི་སྲིད་བྱུས་ཅིག་དང་འབྲེལ་བ་ཆགས་ཀྱི་རེད་བསམ་འདུག་འདི་ལ་ངས་ཞིབ་ཚགས་པོ་བྱས་ནས་ལན་རྒྱག་མ་དགོས་ཅིག་ན་ཡང་མེད་འགྲོ། ལགས་སོ། སྐུ་ངོ། ཨ་ནི་སྤྱིར་བཏང་ནས་སྐུ་ངོ་རང་ཉིད་ཀྱི་ངོས་ནས་ད་རྒྱ་གར་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་འདི་ལ་ཡང་འགྱུར་བ་འདྲ་བོ་ཅིག་གཏང་དགོས་ཟེར་གྱི་ཡོད་ན་ད་ངས་དྲི་བ་ཞིག་ལགས་འོང་། བརྒྱ་ཆ་100་མཐོང་གི་ཡོད་ལ། རྒྱ་གར་ཁོ་རང་ཚོ་རང་གི་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་པ་ཡིན་ནའི་རེད། ད་ལྟ་འཛིན་བཞག་པའི་གི་སྲིད་བྱུས་འདི་གི་ལོ་60་70་ནང་ལ་མཐོང་ཡོད་རེད། ཕན་ཐོགས་བྱུང་ཡོད་མ་རེད་ལ། མ་འོངས་པ་ལ་ཡིན་ནའི་སྲིད་བྱུས་འདི་འགྱུར་བ་མ་བཏང་གི་བར་དུ་ལ་ཕན་གྱི་མ་རེད། དེ་ཡིན་ཙང་ཨ་ནི་གཏུག་ས་འདྲ་བོ་དེ་བོད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བོད་ལ་དཔེར་ན་ཨ་རི་གིས་བོད་ལ་ག་རེ་འཛིན་གྱི་ཡོད་རེད་སྲིད་བྱུས་ལབ་ཡ་དེ་ཕྱོགས་གཅིག་ནས་ཕན་གྱི་ཡོད་རེད། ནུས་པ་ཡོད་རེད་དེ། ཡིན་ན་ཡང་རྒྱ་གར་གྱིས་བོད་ཐོག་ལ་ག་རེ་འཛིན་གྱི་རེད་མ་རེད་ལབ་ཡ་དེ། རྒྱ་གར་གྱི་ད་ལྟ་རྙོག་དྲ་ཆེ་ཤོས་ཅིག་ག་རེ་ཡོད་རེད། ས་མཚམས་རྙོག་དྲ་དེ་གས་དེ་བལ་ག་ལ་ད་ཀི་ལོ་མི་ཊར་མང་པོ་ཚོང་དུ་ལ་གསུང་རྒྱུ་རེད། དེ་གས་དེ་ཚང་མ་རྙོག་དྲ་དེ་མེད་པ་བཟོ་དགོས་ཀྱི་ཡོད་ན་ཨ་ནི་སྲིད་བྱུས་འགྱུར་བ་འགྲོ་བ་རེད། སྲིད་བྱུས་འགྱུར་བ་འགྲོ་ཡ་དེ་བོད་དང་འབྲེལ་བ་ཆགས་ཀྱི་ཡོད། ང་ཚོ་ད་ལྟའི་གི་སྐབས་ལ་བཀའ་མོལ་ག་རེ་གནང་གི་ཡོད་ནའི་གི་དགོངས་པ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། ད་ལྟ་འཛམ་བུ་གླིང་ནང་ལ་ལོ་རྒྱ་མཚོ་ནང་ལ་མ་ཡོང་ཡག་གི་གནས་སྟངས་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ནད་ཡམས་འདི་གི་རྐྱེན་བྱས་བྱས་ནས་འདི་གི་ད་ཅིག་འཛམ་བུ་གླིང་གི་གཟུགས་པོའི་འཕྲོད་བསྟེན་ཙམ་མ་ཡིན་པ་དཔལ་འབྱོར་ཆབ་སྲིད་མང་པོ་ཞེ་པོ་ཅིག་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་གིན་གོང་དུ་དེ་ནས་ཚོང་རྡོ་རྗེ་ལགས་གསུངས་གནང་སོང་། བདེན་པ་རེད། ད་ལྟ་ད་དཔེར་ན་རྒྱ་གར་དང་ང་ཚོ་ད་ལྟ་ད་དེ་རིང་བཀའ་མོལ་གནང་ཡག་གི་བོད་དོན་ཐོག་ལ་ཡིན་ནའི་རྒྱ་གར་གཙོ་བོ་ཟིན་པའི་ཐོག་ནས་བཀའ་མོལ་གནང་གི་ཡོད་རེད། དེ་ཡིན་ཙང་རྒྱ་གར་གྱི་གནས་སྟངས་ག་འདྲས་ཅིག་རེད། རྒྱ་གར་ག་རེ་ག་འདྲས་ཅིག་གི་མུཌ་ནང་ལ་ཡོད་རེད་ཟེར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། རྒྱ་དཀར་ནག་གཉིས་ཀྱི་ད་ཐོག་ལ་ཉམས་ཞིབ་པ་ཅིག་ཡིན་པའི་ངོ་བོའི་ཐོག་ནས་ཅིག་ང་རང་གི་ལྟ་ཚུལ་ག་རེ་ར་ཅིག་མཐོང་འདུག་ཞུ་བ་ཡིན་པ། དང་པོ་དེ་ལ་ད་ལྟ་འདི་ཨ་ནི། རྒྱ་གར་གྱིས་བོད་ཀྱི་ཐོག་ལ་ཟིན་པའི་སྲིད་བྱུས་ལ་དེ་འདྲའི་སྲིད་བྱུས་དེ་འདྲའི་དམིགས་བསལ་གྱི་ཅིག་གཏན་འབེབས་བྱ་རྒྱུ་དང་ཡིག་ཐོག་ནང་སྲིད་བྱུས་འདི་ཡིན་ཟེར་ད་ལྟ་བར་དུ་ཡོད་མ་རེད། ད་ལྟ་ད་ཡིན་ནའི་ལས་ད་ཅིག་མི་དུས་ཙམ་པ་ད་ད་ལྟའི་ཆ་ལ་ཡང་ད་ལྟ་གི་ད་ཅིག་རྒྱ་ནག་གིས་རྒྱ་གར་ལ་ཅིག་འཇིགས་སྐུལ་བྱེད་ཡ་དང་ཅིག་ད་ས་མཚམས་ལ་རྙོག་དྲ་བཟོ་ཡ་དང་དེ་འདྲའི་རྐྱེན་མང་པོ་ཞེ་པོ་ཅིག་ལ་བརྟེན་ནས་ད་ད་ལྟའི་ད་ལོ་60འི་ནང་ལོགས་ལ་ཡང་ད་སྲིད་བྱུས་དམིགས་བསལ་ཞིག་ཡོད་མ་རེད། མི་དུས་ཙམ་པ་ད་ད་ལྟ་ད་རྒྱ་གར་གྱིས་ད་བོད་ལ་འཛིན་པའི་སྲིད་བྱུས་ཅིག་ད་བཟོ་དགོས་ཡག་གི་དུས་ཚོད་སླེབས་ཤག་དེའི་རྒྱུ་མཚན་ག་རེ་བྱས་ཞུས་པ་རེད་ལབ་པ་ཡིན་པ་ཡིན་ན། དང་པོ་དེ་ལ་རྒྱ་ནག་གཞུང་གིས་ཨ་ནི་2008ནས་བྱས་ཨ་ནི་བོད་ལ་ད་ཅིག་བོད་དེ་ཨ་ནི་ཀོ་ཨི་ཤུ་ཡིན། ད་རྒྱ་ནག་གི་ཀོ་ཨི་ཤུ་ལབ་དུས་ཙམ་པ་ད་བོད་ཀྱི་གནད་དོན་དེ་ཨ་ནི་རྒྱ་ནག་གི་གནད་དོན་གལ་ཆེན་པོ་ཞིག་ངོས་འཛིན་ད་བྱས་ཡོད་རེད། ད་ད་ལྟ་དེ་འགྲོ་དང་འགྲོ་བཞིན་པ་རེད། ད་ཡིན་ནའི་ད་དེ་འདྲས་བྱེད་དུས་ཙམ་པ་ད། རྒྱ་གར་གྱི་ངོས་ནས་ལས་ཅིག་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ད་ངོས་འཛིན་བྱེད་དགོས་ཡ་དང་། འདི་ལ་ཅིག་འདི་རྒྱ་གར་གཞུང་གི་ད་སྲུང་སྐྱོབ་རེད། རྒྱ་གར་གཞུང་གི་ད་ཅིག་གང་ཅིའི་ཐོག་ལ་ད་འབྲེལ་ལམ་གང་ཅིའི་ཐོག་ལ་ཡ་ད་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་སོང་ཙང་ཨ་ནི་ད་རྒྱ་གར་གཞུང་གི་ཅིག་བོད་ཀྱི་ཐོག་ལ་སྲིད་བྱུས་འཛིན་ཡག་གི་དུས་ཚོད་སླེབས་བཞག་ཟེར་ར། འདི་འདྲའི་འདྲ་བོ་ཞིག་འདི་བྱས། ཨ་ནི་གཉིས་པ་དེ་ལ་ར། ག་རེ་བྱས་ནས་རྒྱ་གར་གཞུང་གི་སྲིད་བྱུས་བོད་ལ་འཛིན་པའི་སྲིད་བྱུས་དེ་ད་ད་ལྟའི་དུས་ཚོད་ལ་ད་བཟོ་དགོས་ཡ་རྒྱུ་མཚན་ཆེ་བོ་རེད་ལབ་ན། ད་ཨེ་ཤེ་ཡ་ནང་ལོགས་ལ་ཡ་རྒྱ་གར་དང་རྒྱ་ནག་འདི་ད་ལུང་པ་སྟོབས་ཆེ་ཤོས་གཉིས་ཆགས་བསྡད་ཡོད་རེད་ད། ད་འདི་བྱེད་དུས་ཙམ་པ་ཁོ་རང་གཉིས་ད་ཨེ་ཤེ་ཡ་གི་བདེ་འཇགས་དང་ཞི་བདེ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་རྒྱ་གར་དང་རྒྱ་ནག་འདི་འཆམ་མཐུན་དགོས་རེད་ད། ཁོ་རང་གཉིས་འཆམ་མཐུན་དགོས་ཀྱི་ཡོད་པ་ཡིན་ན་ད་ཁོ་རང་གཉིས་འཆམ་མཐུན་བྱེད་ཡ་གི་ད་གནད་དོན་གཙོ་བོ་འདི་བོད་ཀྱི་གནད་དོན་སྒང་ཐུག་བསྡད་ཡོད་རེད། བོད་ཀྱི་གནད་དོན་འདི་སེལ་ཐུབ་པ་ཡིན་ན། ཞི་བའི་ངང་ནས་སེལ་ཐུབ་པ་ཡིན་པ་ཡིན་ན། ཨ་ནི་རྒྱ་དཀར་ནག་གཉིས་ཀྱི་ཨ་ནི་ཅིག་ས་མཚམས་ཀྱི་རྙོག་དྲ་འདི་ད་རང་བཞིན་གྱིས་སེལ་འགྲོ་གི་རེད་དེ། དེ་ལས་ཆུང་ཆུང་རེད། ཨ་ནི་སྤྱི་ཡོངས་ཀྱི་ཨ་ནི་རྒྱ་དཀར་ནག་གཉིས་ཀྱི་ཅིག་འབྲེལ་ལམ་དང་ མཉམ་ལས་ཐུབ་པ་ཡིན་པ་ཡིན་ན་ད་སྤྱི་ཡོངས་ཀྱི་ཨེ་ཤེ་ཡ་གི་བདེ་འཇགས་རེད། ཞི་བདེ་རེད། ད་དེ་ནས་མར་ཐག་རིང་པོ་འགྲོ་ནས་ཨ་ནི་འཛམ་བུ་གླིང་གི་བདེ་འཇགས་རེད། ཞི་བདེ་རེད། དེ་ཚང་མ་ད་བོད་ཀྱི་གནད་དོན་དེ་ད་གལ་ཆེན་པོ་བརྩིས་ནས་ཨ་ནི་སེལ་གྱི་ཡོད་པ་ཡིན་ན་ད་བོད་མི་ས་ཡ་དྲུག་ཙམ་མ་རེད། ད་དེ་ཨེ་ཤེ་ཡ་གི་བདེ་འཇགས་འཛམ་བུ་གླིང་གི་ཞི་བདེ་ལ་ཐུག་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ད་ད་ལྟ་རྒྱ་གར་གཞུང་ངོས་ནས་ད་ཅིག་བོད་ཀྱི་ད་བོད་ལ་འཛིན་པའི་སྲིད་བྱུས་ཅིག་ཨ་ནི་འདི་འདྲས་ཀྱི་ད་ཅིག་ལག་ལེན་བསྟར་དགོས་འདུག་ད་ལྟ་ཡང་ཅིག་རྒྱ་གར་གཞུང་གིས་བོད་ལ་ལྟ་བའི་སྲིད་བྱུས་འདི་འདྲས་དམིགས་བསལ་གྱི་ང་རང་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ཨ་ནི་འདི་འདྲས་ཀྱི་མཐོང་མ་སོང་ད་ལྟ། ལགས་སོ། དེ་ནས་ཨ་ཕ་ལྷ་མོ་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ངེད་ཀྱིས་ད་ལྟ་རྒྱ་གར་གྱིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་བཏང་དེ་གཞི་གཉིས་འདྲ་ཅིག་ཆགས་ཀྱི་འདུག་ད་གཅིག་དེ་རྒྱ་ཆེ་ས་ནས་ལྟ་ན་ང་ཚོ་བོད་རྒྱལ་ཁབ་དེ་ཨ་ནི་སྔོན་མ་རང་བཙན་གཙང་མ་ཡིན་པ་འོན་ཏེ་རྒྱ་གར་གྱིས་ངོས་འཛིན་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ར། གཉིས་པ་དེ་ད་ལྟ་ཨ་ནི་བོད་དེ་occupied country ར། རྒྱལ་ཁབ་ཨ་ནི་མངའ་འོག་ཅིག་གི་འོག་ལ་ཡོད་པ་ངོས་འཛིན་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་གསུམ་པ་དེ་ད་ལྟ་ད་ཅིག་འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་ཨ་རི་ཡིན་ནའི་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་རེད། དེ་ཚོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྒང་ལ་ད་ཅིག་ཁོ་རང་ཚོ་གི་གྲོས་ཆོད་འདྲ་བོ་བཞག་ཡོད་ར། ཨ་ནི་རྒྱ་ནག་གིས་འདིའི་སྒང་ལ་ད་བོད་ནང་ལོགས་ལ་དགོན་པ་ཁག་ལ་རེད། མི་མང་ཁག་ལ་ད་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་གྱིས་ག་རེ་ཞུ་དགོས་ཟེར་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་གི་ཇུས་གཏོགས་དེ་ཨ་ནི་ང་ཚོ་བོད་རང་ལ་མེད་ཞིང་གཞན་པ་རྒྱལ་ཁབ་གཞན་པ་གིས་བྱེད་ཆོག་གི་མེད་ལབ་ཡ་དེ་དེ་ངས་རྒྱ་ཆེ་ས་ནས་ཨ་ནི་རྒྱ་གར་གྱི་སྲིད་བྱུས་འགྱུར་བ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གསུམ་པ་དེ་ད་ང་ཚོ་རྒྱ་གར་ནང་ལོགས་ལ་བོད་པ་ཨ་ནི་ཅིག་མང་པོ་མང་པོ་ཅིག་ཡོད་རེད། ཨ་ནི་བོད་པའི་བཙན་བྱོལ་བོད་མི་ད་བཙན་བྱོལ་གཞུང་འདི་ངོས་འཛིན་བྱས་ཏེ་ཅིག་གལ་ཆེན་པོ། སྔོན་མ་ཡིན་ན་ད་ལྟ་རྒྱ་གར་གྱི་1965ལ་ད་ལྟ་རྒྱ་གར་གྱི་སྲིད་བློན་ལཱལ་བྷ་དུར་ཤཱ་སྟྲི་ཁོ་རང་གིས་བཙན་བྱོལ་གཞུང་འདི་ངོས་འཛིན་བྱེད་འགྲོ་བྱེད་རེད་བ། ཡིན་པ་ཡིན་ནའི་ཁོ་རང་ད་འདས་གྲོངས་ཧོབ་ཏེ་མ་ལ་འདས་གྲོངས་ཆགས་བྱས་བྱེད་ཐུབ་ཡོད་མ་རེད། ད་རྒྱ་གར་གཞུང་གིས་ག་བྱུང་ལབ་ན་བཙན་བྱོལ་གཞུང་འདི་ངོས་འཛིན་བྱེད་ཡ་དེ་ནང་བཞིན་གྱི་ད་ལྟ་ད་རྒྱ་གར་ནང་ལོགས་ལ་ཡོད་རྒྱུ་གི་བོད་པ་དེ་ཚོ་ལ་ད་སྲིད་བྱུས་Rehabilitation Policy ལབ་ནས་སྔོན་མ་2014ལ་ཅིག་རྟེན་འབྲེལ་ཞུས་ཡོད་རེད། ཡིན་པ་ཡིན་ནའི་འོན་ཏེ་བསྐྱར་ཞིབ་བྱས་ཡོད་རེད་བ། དེ་ནང་ལོགས་ལ་ཨ་ནི་ཅིག་གི་གྲོས་འཆར་མང་པོ་ཅིག་ཡོད་རེད་དེ། གྲོས་འཆར་དེ་ལག་ལེན་བསྟར་གྱི་ཡོད་དམ་མེད། ཨ་ནི་ལྷག་པར་དུ་ང་རང་གི་དཔེ་ཆུང་ཆུང་ཅིག་བཤད་པ་ན་ད་སློབ་ཕྲུག་ཁག་ལ་སྤྱིར་བཏང་ནས་རྒྱ་གར་གྱི་སློབ་ཕྲུག་ནང་བཞིན་གྱི་ད་ཅིག་སློབ་ཡོན་དང་གང་ཅིའི་ཐོག་ནས་ཅིག་ད་ཆེ་ཆ་ཡོད་ལ་ལབ་ཡོད་རེད། ཡིན་ནའི་སློབ་གྲྭ་ཁ་ཤས་ལ་ཆགས་ཀྱི་ཡོད་མ་རེད། ད་ང་རང་གི་ད་ལྟ་ནེ་རུ་གཙུག་ལག་སློབ་གྲྭ་ཆ་བཞག་ན་དེ་ག་རང་ཁོང་ཚོ་གི་ཅིག་སློབ་ཡོན་དེ་རྒྱ་གར་གྱི་སྤུ་གུ་གཞིར་བཟུང་མ་བྱས་པ་ཅིག་ཕྱི་རྒྱལ་སྤུ་གུ་འདྲ་བོ་བརྩི་གི་ཡོད། བརྩི་དུས་ཙམ་པ་སློབ་ཡོན་སྐོར་ཧང་སང་ཡ་ཆེན་པོ་རེད། ད་དེ་ནང་བཞིན་གྱི་དེ་འདྲའི་དེ་གཞིར་བཟུང་གི་ད་བསྒྱུར་བཅོས་གཏང་དགོས་ཡ་ངེད་ཀྱི་གནད་འགག་ཆེན་པོ་འདྲ་བོ་མཐོང་གི་འདུག་དེ་ནང་བཞིན་གཅིག་ད་ལྟ་ང་ཚོ་ད་ཅིག་ཡིག་ཆ་གི་ངོས་ནས་ར་ལ་ད་ལྟ་ད་RC རེད། ཨ་ནི་ཅིག་ཕྱི་ལོགས་འགྲོ་ཡིན་ན་exit permit རེད། ཨ་ནི་དེ་ནང་བཞིན་གྱི་return visa དེ་འདྲའི་སྒང་ལ་སྤྱིར་བཏང་ནས་གུ་ཡངས་བཏང་ཡ་ད་བཏང་ཡོད་རེད་དེ། དེ་ལས་ལྷག་པ་ཨ་ནི་གུ་ཡངས་བཏང་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་འདུག་ལགས་སོ། ད་དེ་ནས་ང་ད་ཨ་ཕ་ལྷ་མོ་ལགས་ཀྱིས་ད་ལྟ་བཀའ་མོལ་གསུངས་པ་དང་འབྲེལ་བྱས་ནས་ཁོང་རྒྱ་རི་སྒྲོལ་མ་ལ་བཀའ་འདྲི་ཞུ་གི་ཡིན། ད་ལྟ་ཨ་ཕ་ལྷ་མོ་ལགས་ཁོ་རང་ཚོ་གིས་གསུངས་པ་ཡིན་ན་སྤྱིར་བཏང་ནས་བོད་པའི་ནང་ལོགས་ལ་ཡང་ང་རང་ཚོ་གི་ད་གཞོན་སྐྱེས་མང་པོ་ཅིག་གིས་དེ་འདྲས་ཅིག་ཡོང་གི་འདུག་དཔེར་ན་ཆ་བཞག་ན་བོད་དེ་ཡང་མིན་ན་ད་བཙན་དབང་བྱས་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་གནང་དགོས་རེད། ཡང་མིན་ན་བོད་རང་བཙན་ད་ལྟ་ཨ་རིའི་གཞུང་གི་ད་གྲོས་ཚོགས་འཐུས་མི་ཅིག་གིས་ཁོ་རང་གིས་ད་བོད་རང་བཙན་བོད་ཆ་ཚང་ད་གསུངས་ཡོད་མ་རེད་དེ། བོད་རང་སྐྱོང་ལྗོངས་གསུངས་ཡོད་རེད་དེ། རང་བཙན་ཅིག་ལ་ངོས་འཛིན་གནང་དགོས་ཡོད་ལ་དེ་འདྲའི་དགོས་འདུན་འདྲ་བོ་འདྲ་བཏོན་ཡོད་རེད། དེ་འདྲའི་རྒྱ་གར་གཞུང་གིས་གནང་ཐུབ་ཀྱི་རེད། དེ་འདྲའི་གནང་དགོས་ཀྱི་རེད། ད་ག་ནང་བཞིན་བོད་བཙན་བྱོལ་བོད་གཞུང་དེ་ངོས་འཛིན་གནང་དགོས་རེད་ལ་དེ་འདྲའི་ཅིག་གསུང་མཁན་མང་པོ་འདུག་འདི་ད་སྐུ་ངོ་ད་ལྟ་བོད་མིའི་སྒྲིག་འཛུགས་ནང་བོད་མིའི་སྒྲིག་འཛུགས་ཀྱི་ར་བའི་འདི་ནང་ལོགས་ལ་ཡ་རྒྱུན་རིང་པོ་ཕྱག་ལས་གནང་མྱོང་ཡོད་པའི་ཆ་ནས་ཀྱི་ད་རྒྱ་གར་གཞུང་གིས་འདི་གའི་དེ་གནང་ཐུབ་ཀྱི་ཡོད་ན། ཡང་ཁོ་རང་ཚོ་གི་ད་ལྟ་བར་དུ་བཙན་བྱོལ་བོད་གཞུང་དེ་ཡོད་པ་དེ་མཁྱེན་དགོས་རེད་དེ། འདི་ལ་ད་ལྟ་བར་དུ་དམིགས་བསལ་གྱི་གཞུང་འབྲེལ་ངོས་འཛིན་མ་གནང་ཡ་ད་འདི་གའི་ད་གནད་འགག་འདྲ་ག་འདྲས་འདྲ་ཐུག་ཡོད་ན་འདི་ག་ལ་ཁོང་ལ་དགོངས་ཚུལ་ཅིག་ད་ད་ལྟ་འདི་ཁྱེད་རང་གིས་དེ་རིང་དེ་ཨི་ཤུ་བསླངས་གནང་ཡ་གནད་དོན་བསླངས་ཡ་འདི་གའི་དེ་དངོས་གནས་དྲང་གནས་གཏིང་ཟབ་པོ་དེ་འདྲ་ཞིག་རེད་ཤག་དེ་ཙང་བསྡུས་བསྡུས་ཞུ་བྱས་ནས་བཤད་ཐུབ་ཡ་དེ་ཁག་པོ་འདུག་ད་ཡིན་ནའི་ངས་གང་བསྡུས་བསྡུས་བྱས་ནས་ཞུ་གི་ཡིན། མ་འོངས་པ་ལ་ཡིན་ན་དེ་ཚོ་རིགས་དེ་ལ་ཏོག་ཙམ་ཅིག་ཉན་མཁན་ཡོད་ནའི་མེད་ནའི་ཅིག་དོ་སྣང་བྱེད་མཁན་ཅིག་གིས་ཉན་པ་ཡིན་ན་ཕན་ཐོགས་ཡ་ཅིག་ཆགས་ཀྱི་མེད་འགྲོ་རེད་བ། འདི་འདྲ་ཅིག་ངས་ག་ཚོད་བསམ་འཆར་རེ་ཅིག་ཡིན་བཀྲ་ཤིས་ལྷ་མོ་ལགས། གཙོ་བོ་ང་ཚོ་ག་རེ་རེད་ཟེར་ན། ང་ཚོ་བཙན་བྱོལ་ནང་ལ་འབྱོར་ཚར་བའི་གི་ནས་བརྩིས་པ་ཡིན་ནའི་རེད། དེའི་སྔ་ཙམ་ནས་བརྩིས་པ་ཡིན་ནའི་ང་ཚོ་གི་གཉེར་ས་བཟོ་འདྲ་ཅིག་ཆེ་ཤོས་དེ་རྒྱ་གར་གཞུང་ཆགས་ཡོད་རེད། རྒྱ་གར་གཞུང་གི་ཐོག་ནས་ཡིན་ནའི་ཕྱག་ལས་གནང་སྟངས་ཁ་ཤས་ཅིག་གི་ཐོག་ལ་ད་ལྟ་ཕྱིར་ཕར་ལྟ་སྟངས་ལ་འགྲིག་པ་མ་འགྲིག་པ་དེ་འདྲའི་མང་པོ་མཐོང་རྒྱུ་ཡོད་རེད། ང་རང་ཚོ་སོ་སོའི་གི་གནད་རེད། བོད་པ་ང་རང་ཚོ་སོ་སོའི་གི་གནད་དོན་ཐོག་བལྟས་ནས་དེ་འདྲའི་མང་པོ་ཡོང་གི་ཡོད་རེད། དེ་ཡིན་ཙང་ཡིན་ནའི་རྒྱ་གར་གི་ག་དུས་ནས་བོད་ལ་ཡག་ག་ཅིག་ཡོང་ཡ་ལ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ནི་འདི་ང་100%གི་ཡིད་ཆེས་ཡོད། གཉིས་པ་དེ་ལ་ རྒྱ་གར་གཞུང་གིས་བཙན་བྱོལ་གཞུང་གི་སྒྲིག་འཛུགས་ལ་ངོས་འཛིན་གནང་ཐུབ་ཀྱི་རེད། རྒྱ་གར་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད། དེ་ཡིན་ཙང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དུས་ལ་སླེབས་ཡོང་གི་འདུག་རྒྱ་གར་ཁོ་རང་ཚོ་རང་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཆེད་དུ་ལ། དེ་ཡིན་ཙང་ང་ཚོ་ད་ལྟ་དེ་རྒྱ་ནག་དང་རྒྱ་གར་གཉིས་ཏོག་ཙམ་འགྲིག་གི་མི་འདུག་འདི་བར་ང་ཚོ་ཁག་ཚ་རྒྱག་གི་ཡོད་པ་ས་ར་ཆགས་ནའི་འགྲིག་གི་མི་འདུག་འདི་མ་རེད། ག་རེ་ཟེར་ན་རྒྱ་གར་ཁོ་རང་ཚོ་རང་གི་དགོངས་པ་བཞེས་པ་ཡིན་ན་རྒྱ་གར་གཞུང་གི་ཁེ་ཕན་དང་བོད་ཀྱི་རྩ་དོན་དེ་མཉམ་དུ་སྦྱར་བསྡད་རེད། དེ་ཡིན་ཙང་འདི་གས་དེ་ཚང་མ་ལ་རྒྱ་གར་གྱིས་གནང་ཐུབ་ཀྱི་རེད་ལ། གནང་དགོས་ཀྱི་རེད་ལ། ཡོང་གི་རེད་བསམ་པ་ཅིག་གི་དུས་ཚོད་ཅིག་ལ་ང་རེ་བ་ཆེན་པོ་ཡོད། ད་ལྟ་ཨ་ནི་ཨ་རི་གི་དེའི་ནང་ལ་ད་ལྟ་ད་འདི་སྐོཊ་པེ་རི་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཁོང་གིས་གསུང་ཡ་གི་ནང་ལ། ད་ལྟ་བོད་རང་སྐྱོང་ལྗོངས་ཟེར་དེ་ཁོང་གིས་འགྱུར་བ་བཏང་གི་ཡོད་རེད་ཟེར་ནས་གོ་ཡ་འདུག་འདི་ཚོ་གལ་ཆེན་པོ་རེད། གང་ཡིན་ཟེར་ན། དེ་ཚོ་ནང་ལ་ང་ཚོའི་གི་ཐོག་ནས་གི་འཐུས་ཤོར་མེད་འགྲོ་བསམ་གི་འདུག་གང་ཡིན་ཟེར་ན་འབྲེལ་བ་གནང་བྱས་ནས་འགྲེལ་བཤད་ཡག་པོ་རྒྱབ་ཐུབ་དགོས་རེད། ཨ་རིའི་གྲོས་ཚོགས་ཀྱི་ཐོག་ནས་བོད་དེ་occupied nation་དེ་2002་ནས་རང་ངོས་འཛིན་བྱས་ཡོད་རེད། སྲིད་འཛིན་གྱི་མཚན་རྟགས་བཀོད་ཡོད་རེད། 96་ལོ་ལ་གྲོས་ཆོད་གཅིག་ཡོད་རེད། Occupied nation དེ་ཡང་Tibetan areas ཆ་ཚང་། Traditional Tibet ཆོལ་ཁ་གསུམ་གྱི་ས་ཆ་དེ་གའི་ཆ་ཚང་བརྩིས་ཡོད་རེད། དེ་ཡིན་ཙང་འདིའི་སྒང་ཡང་འགལ་ཟླ་འགྲོ་གི་ཡོད་རེད། དེ་ཡིན་ཙང་ལགས་འོང་། ངས་ཀྱི་བསམ་ན་རྒྱ་གར་གྱིས་གནང་ཐུབ་ཀྱི་རེད། གནང་དགོས་ཀྱི་རེད། ད་ལྟ་ཨ་ཕ་ལྷ་མོ་ལགས་ཀྱིས་དེ་འདྲའི་གནད་དོན་ཁ་ཤས་ཅིག་གླེང་གནང་སོང་། དེ་གའི་དེ་ད་དེ་ཆབ་སྲིད་ཀྱི་སྲིད་བྱུས་རང་ཆགས་ཀྱི་ཡོད་འགྲོ། ཅིག་བཙན་བྱོལ་བོད་མི་ལ་ལྟ་སྐྱོང་གནང་ཡ་སྲིད་བྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། འདི་ཚོ་ཐོག་ལ་གི་ཏན་ཏན་རང་ནུས་པ་ཆེར་བཏང་དགོས་ཀྱི་ཡོད་པ་འདི་ངས་མཐོང་གི་འདུག་ལགས་རེད། མང་པོ་ཅིག་གིས་ད་གོང་ས་མཆོག་ལ་ཡ་བྷ་རད་རཏྣ་དེ་ཕུལ་བ་ཡིན་ན་དེའི་གི་ད་རྒྱ་ནག་གཞུང་ལ་ཡ་བརྡ་ལན་ཤུགས་ཆེན་པོ་ཅིག་འགྲོ་གི་རེད། ཁ་ན་རྒྱ་གར་གཞུང་རང་གི་ཐོག་ནས་གཞུང་འབྲེལ་སྲིད་བྱུས་རང་ལ་འགྱུར་བ་བཏང་གཏན་འབེབས་གནང་བྱས་དེ་སྤྱི་བཏང་ནས་ད་གནང་དགོས་ཀྱི་རེད་གསུང་གི་ཡོད་རེད། དེ་ནས་དེ་དུས་ཚོད་ཡང་འགོར་གྱི་རེད། ཁག་པོ་ཡང་ཆགས་བསྡད་ཀྱི་ཡོད་རེད། ཡང་ད་བྷ་རད་རཏྣ་ཕུལ་ཡས་འདྲ་བོ་ད་འདི་ཕྱིན་པ་ཡིན་ན་དེའི་གི་ད་རྒྱ་ནག་ལ་ཡ་བརྡ་ལན་ག་འདྲ་འགྲོ་ཞིག་འགྲོ་ཟེར་གྱི་ཡོད་ན་ལགས། ནའོ་ད་དེ་ང་རང་གཅིག་བྱས་ན་བོད་པ་ཅིག་ཡིན་པ་བྱས། དེ་ཡང་སོ་སོའི་ད་ཅིག་ནོར་བུ་དེ་ལ་སྤོབས་པ་ཞེ་པོ་ཅིག་ཡོད་ཙང་ཡིན་སྲིད་ཀྱི་རེད་ལ། ངས་བསམ་ན་གཟེངས་རྟགས་ག་འདྲ་ཅིག་རྒྱལ་བ་རིན་པོ་ཆེ་ལ་ཕུལ་བ་ཡིན་ནའི་གི་གཟེངས་རྟགས་འདི་གི་ཆེ་མཐོང་འགྲོ་གི་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཞེ་པོ་ཆེ་འགྲོ་གི་ཡོད་པ་ཅིག་དང་འགྱུར་བ་འགྲོ་གི་ཡོད་པ་ཅིག་ལ་ངས་ནམ་ཡང་ངོས་འཛིན་བྱེད་ཀྱི་མེད། བྷ་རད་རཏྣ་དེ་སྐྱབས་མགོན་རིན་པོ་ཆེ་ལ་ཕུལ་དགོས་ཀྱི་འདུག་རྒྱ་གར་གྱིས་ཕུལ་དགོས་ཀྱི་འདུག་ཞེས་བྱས་ནས་རྒྱ་གར་རང་གི་ནང་ལོགས་ནས་འདི་ལྟ་ལོ་ཁ་ཤས་ཤིག་ནང་ནས་དེ་འདྲའི་གི་བསམ་ཚུལ་ཡོད་མཁན་དང་ཁ་ཤས་ཀྱིས་དེའི་ཐོག་ལ་ལས་འགུལ་ཆུང་ཆུང་དེ་འདྲའི་སྤེལ་བསྡད་ཀྱི་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་ད་ཡང་ངས་རིང་པོ་ཆགས་སྲིད་ཀྱི་རེད། ད་སྤྱིར་བཏང་བྷ་རད་རཏྣ་ཟེར་དེ་ག་རེ་རེད། འདི་དང་མཉམ་དུ་ག་རེ་ཡོང་གི་ཡོད་རེད་ཟེར་བ་ཡིན་ན། འདིའི་ནང་ལ་རྒྱ་གར་མི་ཅིག་ཡིན་པ་ཡིན་ན་བྷ་རད་རཏྣ་རག་པ་ཡིན་ན་གནས་བབ་ཁོ་རང་ཨ་ནི་གཞུང་འབྲེལ་གྱི་མཛད་སྒོ་དང་དེ་ཚོ་ལ་ཕྱིན་ན་ཨ་ནི་ཨང་ཀི་བདུན་པ་ནང་ལ་སླེབས་ཡ། ཨ་ནི་མངའ་སྡེ་གཅིག་ནང་ཕྱིན་པ་ཡིན་ན་མངའ་སྡེ་འདིའི་གི་ཨ་ནི་སྐུ་མགྲོན་ཆགས་ཡ་དེ་འདྲ་ལབ་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་འདི་གའི་འདི་ལས་ལྷག་ཅིག་ད་ལྟ་རྒྱ་གར་གཞུང་གིས་ཕུལ་དང་ཕུལ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་གར་ནང་གི་མི་མང་མང་པོ་ཅིག་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་ལ་ཕུལ་དགོས་ཀྱི་འདུག་ཅེས་ནས་བསམ་གྱི་ཡོད་རེད། དེ་ཡིན་ཙང་ཕུལ་བ་ཡིན་ན་དགའ་པོ་ཡོང་ས་རེད། ཡིན་ནའི་འདིའི་གི་ད་ལྟའི་གི་སྐབས་ལ་བརྡ་ལན་ཙམ་ཡིན་པ་ཅིག་ནང་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད་བསམ་འདུག་དུས་ཚོད་དེ་འདྲ་ཅིག་ལ་རྒྱ་གར་གཞུང་ལ་སྟབས་བདེ་ཡ་ཡོང་སྲིད་ཀྱི་རེད། ད་ཡིན་ནའི་མི་མང་གི་ཐོག་ནས་འདི་དགོས་ཀྱི་ཡོད་པ་འདི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཅིག་ཕུལ་དགོས་ཀྱི་ཡོད་འདུག་ཅེས་ནི་རྒྱ་གར་མི་མང་གིས་ཞུ་བསྡད་ཀྱི་ཡོད་རེད། ལགས་སོ། འདི་ནས་ད་ཨ་ཕ་ལྷ་མོ་ལགས་དང་ཚ་མདོ་ལགས་གཉིས་ལ་ད་རང་བཀའ་འདྲི་ཞུ་གི་ཡིན། ད་བྷ་རད་རཏྣ་འདི་ད་ང་རང་ཚོའི་གི་ད་བསམ་ཚུལ་བཏོན་པའི་ནང་ལོགས་ནས་གཅིག་ཆགས་བསྡད་ཡོད་རེད། ད་འདི་མ་ཡིན་པ་རྒྱ་གར་གཞུང་གིས་ད་ད་ལྟ་རྒྱ་ནག་མཉམ་དུ་ཡ་འབྲེལ་ལམ་ཐོག་ལ་རེད། ད་རྒྱ་ནག་ལ་ཡ་ད་ལྟ་ད་གདོང་ལེན་གནང་ཡའི་དོན་དག་ལ་ག་རེ་ག་རེ་གནང་ཐུབ་ཡོད་པ་འདྲ་ཅིག་དགོངས་ཀྱི་ཡོད་ན་ལགས། སྤྱིར་བཏང་ནི་ངས་རྒྱ་གར་གཞུང་གིས་ད་བོད་ཐོག་ལ་ག་རེ་བྱེད་དགོས་མེད་ཅིག་ཡོད་ར། ད་སྲིད་བྱུས་ག་རེ་འཛིན་དགོས་མེད། ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡོད་རྒྱུ་གི་བཙན་བྱོལ་བོད་མི་དང་དེ་ནང་བཞིན་གྱི་ཅིག་བོད་ནང་བོད་རྒྱ་ཆེ་ས་ནས་བོད་རྒྱལ་ཁབ་ལ་ག་རེ་འཛིན་དགོས་མེད་དེ་ངས་གང་ལ་ཞུས་ཡོད་ར། ཨ་ནི་ཅིག་མི་མང་ངོས་ནས་བྱེད་དགོས་ག་རེ་འདུག་བསམ་ན། ཨ་ནི་ཅིག་ནམ་རྒྱུན་ནས་ཨ་ནི་རྒྱ་གར་མཉམ་དུ་རྒྱ་མི་མཉམ་དུ་འབྲེལ་བ་བྱེད་དུས་ཙམ་པ། ས་ཆ་ད་ངས་ཁ་སང་རྩོམ་ཡིག་ནང་ལ་བྲིས་རྒྱུ་བྱུང་སོང་ར། ས་ཆ་དེ་ཚོ་མིང་ཨ་ནི་བོད་པའི་མིང་རང་བེད་སྤྱོད་བཏང་ཡ། རྒྱ་གར་ནང་ལོགས་ལ་ད་ཅིག་གི་སྤྱི་ཚོགས་དྲ་རྒྱ་རེད། དེ་ནང་བཞིན་གྱི་མི་ཌི་ཡ་རེད། དེ་ནང་བཞིན་གྱི་གཞུང་གི་ལས་བྱེད་ཁག་ཡིན་ནའི་རེད། ཅིག་གི་ས་ཆ་གི་མིང་དེ་ཨ་ནི་རྒྱ་མི་གི་མིང་ག་རེ་བེད་སྤྱོད་བཏང་གི་འདུག་འོ་འདི་རང་བཏང་གི་འདུག་ར། དེ་ངས་ང་རང་ཚོ་བོད་རང་གི་ས་ཆ་འདྲ་བོ་བེད་སྤྱོད་བཏང་ཡ་དེ་དཔེ་མི་སྲིད་ས་ཆ་གི་མིང་དེ་བེད་སྤྱོད་བཏང་ཡ། དེ་ནང་བཞིན་གྱི་ད་ད་ལྟ་ཅིག་གི་ཨེ་ཀ་ཌེ་མི་ཤན་ཡོད་ར། ད་ཅིག་གི་ཉམས་ཞིབ་བྱེད་ནས་རེད། སློབ་སྦྱོང་བྱེད་ནས་དེ་འདྲའི་ནང་ལོགས་ལ་ཡང་ང་ཚོ་གི་བོད་དོན་དེ་ང་རང་ཚོ་ངོས་ནས་བོད་དོན་ཕར་རྒྱ་ཆེ་རུ་དྲིལ་བསྒྲགས་བྱས། འདི་ག་ཅི་ལབ་ན་རྒྱ་གར་ནང་ལོགས་ལ་ ཅིག་བོད་དོན་ཐོག་ལ་ཧ་གོ་ནས་མི་མང་དཀྱུས་མ་ངོས་ནས་བོད་དོན་ཐོག་ལ་ཧ་གོ་ནས་དཔེ་མི་སྲིད་དཀོན་པོ་རེད། འོན་ཙང་ང་རང་ཚོའི་ངོས་ནས་འགན་ཅིག་འཁྱེར་བྱས་ཕར་ཁྱབ་བསྒྲགས་བྱས། དེ་ཨ་འདྲ་འདྲ་ཅིག་ངས་གལ་ཆེན་པོ་མཐོང་གི་འདུག་ལགས་སོ། ལགས་སོ། དེ་ནས་ཚ་མདོ་ལགས་ལ་ད་ག་རང་ཐོག་ལ་བཀའ་འདྲི་ཞུ་ཡས་ཡིན། མཉམ་དུ་ད་འདི་ད་ལྟ་One China Policy འདི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་གར་གྱི་ངོས་ནས་One China Policy འདི་ལ་ཡ་འགྱུར་བ་འདྲ་ཅིག་གཏང་དགོས་ཟེར་གྱི་ཡོད་ན། འདི་དང་མཉམ་དུ་ཨ་ནི་གཞན་པ་ག་རེ་ག་རེ་གནང་དགོས་ཟེར་གྱི་ཡོད་ན། འདི་ཚ་མདོ་ལགས་ལ་བཀའ་འདྲི་ཞུ་ཡས་ཡིན། ལགས་སོ། ད་འདི་ངས་མཐའ་གཅིག་ཏུ་ཡིན་འདི་རེད་ནི་ངས་ཞུ་ཐུབ་ཡ་གི་ང་ནུས་པ་དེ་འདྲ་ཡོད་མ་རེད་ལ། ད་ལྟ་འདི་ད་ཡིན་ནའི་གལ་ཆེ་ཤོས་ཤིག་ག་རེ་མཐོང་འདུག་ཞུས་པ་ཡིན་པ་ཡིན་ན། ཨ་ནི་རྒྱ་གར་གཞུང་གིས་ཨ་ནི་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བརྗོད་རོགས་ད་ལྟ་འདི་1950ཐམ་པའི་ལོ་ལ་ཡ་ཨ་ནི་ངོས་འཛིན་བྱས། ངོས་འཛིན་བྱས་ནི་ཨ་ནི་ད་ལྟ་བར་དུ་ད་ཅིག་ལོ་70འཁོར་བ། ད་ལོའི་ལོ་ལ་ད་རྒྱ་ནག་དང་ཨ་ནི་རྒྱ་གར་བར་གྱི་ད་ཅིག་འབྲེལ་བ་བརྗོད་ར་ད་ལྟ་ཌི་པི་ལོ་མེ་སི་ལབ་ར་དེ་ལོ་70འཁོར་བའི་གི་ད་ཅིག་འདི་གའི་ཅིག་གནས་ཚད་སླེབས་ཡོད་ར་ད་ལྟ། ད་འདི་བྱེད་དུས་ཙམ་པ་ད་རྒྱ་ནག་གཞུང་གིས་ལྟེ་བ་བྱས་ན་ད་རྒྱ་གར་གཞུང་ལ་ཡ་ཅིག་ཐུགས་རྗེ་གནང་ཨ་ནི་ཁྱོད་རང་ཅིག་དེ་གང་མིན་ཚད་ཡག་པོ་གནང་ཞུ་དགོས་པ་གི་གནས་སྟངས་ཆགས་བསྡད་ཡོད་ར། དེ་ནས་ད་འདིའི་ཚབ་ལ་ཡ་ད་ལྟ་འདི་ལ་དྭགས་རེད། ད་ག་ནང་བཞིན་སི་ཀིམ་རེད། ཨ་ནི་ད་ག་ནང་བཞིན་ད་ནེ་པཱལ་ནང་ལ་རེད། ཨ་ནི་བྷུ་ཊན་ནང་ལ་རེད། ཅིག་རྒྱ་ནག་གཞུང་གིས་ཐུགས་རྗེ་གནང་ཨ་ནི་ཞུ་ཡ་གི་ཚབ་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། དམག་མི་བཏང་ནས་ཨ་ནི་ད་ལྟ་གི་རྙོག་དྲ་བསླང་ཡ་གི་འདི་འདྲས་ཀྱི་གནས་སྟངས་འདྲ་བོ་ཆགས་བསྡད་ཡོད་ར། ད་འདི་འདྲས་འདྲ་བོ་ཞིག་མཐོང་གི་འདུག་དེ་བྱས་ཙང་འདིའི་བར་དུ་འདི་ལ་ཅིག་རྒྱ་གར་གཞུང་གིས་ངས་One China Policy མུ་མཐུད་ནས་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་ཡ་ད་འདི་ངས་ཅིག་ག་ལབ་དགོས་རེད། ད་ལྟ་ངས་ཞུ་ཐུབ་ཡ་གི་ནུས་པ་མི་འདུག་ལ། ལགས། ད་འདི་ནས་ང་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་ལགས་ད་ད་ལྟ་ཉེ་ཆར་ད་རྒྱ་གར་གྱི་བརྒྱུད་ལམ་མང་པོ་ཅིག་ནང་ལོགས་ལ་ཡ་བོད་དོན་དང་འབྲེལ་ད་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རེད། འདི་དང་འབྲེལ་ནས་ད་ང་ཚོ་བོད་དོན་གྱི་གནད་དོན་ཐོག་ལ་ཡ་བགྲོ་གླེང་གནང་མཁན་དེ་འདྲ་མང་པོ་ཞིག་ནང་ལ་མཉམ་ཞུགས་གནང་བཞིན་པ་རེད། ད་འདི་སྔོན་ལ་ཨ་ཕ་ལྷ་མོ་ལགས་ཀྱིས་གསུངས་སོང་། ད་རྒྱ་གར་མི་མང་ནང་ལོགས་ལ་སྤྱིར་བཏང་ནས་བོད་དོན་སྐོར་ལ་ཧ་གོ་མཁན་དཔེ་དཀོན་པོ་བྱས། འདི་ནང་ལོགས་ནས་རྒྱ་གར་གྱིས་རྒྱ་ནག་མཉམ་དུ་སྲིད་བྱུས་འཛིན་ཕྱོགས་དང་ཚོང་འབྲེལ་འདྲ་བོ་དང་ཨེ་འདྲ་མ་གཞི་ད་རྒྱ་ནག་གཅིག་གི་སྲིད་བྱུས་འདྲ་བོ་དང་དེ་འདྲའི་སྒང་ལ་དོ་སྣང་བྱེད་མཁན་དཔེ་དཀོན་པོ་རེད་བ། ཡིན་ནའི་ད་ལྟའི་ཆ་ལ་ད་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་རེད། ད་ས་མཚམས་ལ་ཡ་རྙོག་དྲ་བྱུང་བའི་གནས་སྟངས་དང་ཐོག་ནས་ད་དེང་སང་རྒྱ་ནག་གཅིག་གི་སྲིད་བྱུས་དང་དེ་ཚང་མ་སྒང་ལ་ད་མི་ཚང་མ་གིས་སྐད་ཆ་བཤད་ཀྱི་ཆགས་བསྡད་དུས་སྒང་ལ་རྒྱ་གར་གཞུང་མང་གིས་རྒྱ་ནག་གཅིག་གི་སྲིད་བྱུས་དང་འདི་རེད་འདི་གས་ལ་ཡ་གཟིགས་ཕྱོགས་འདྲ་བོ་ག་འདྲ་འདྲ་བོ་གཟིགས་སོང་སྐུ་ངོ་གིས། ངས་ད་ལྟ་བཀྲ་ཤིས་ལྷ་མོ་ལགས། འགྱུར་བ་ཆེན་པོ་ཞེ་པོ་ཅིག་གི་དུས་ཚོད་ཅིག་ལ་100%མཐོང་གི་འདུག་ད་འདིའི་ང་ཚོ་ལ་ཞན་ཆ་འགྲོ་གི་ཡོད་འགྲོ་ག་འདྲ་འགྲོ་གི་ཡོད་མེད་དེ་ད་ལྟ་ལབ་ཐུབ་ཡ་དཔེ་ཁག་པོ་རེད། དེ་ཡིན་ཙང་ང་ཚོ་གཞུང་དམངས་ཚང་མ་ང་ཚོ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་ཅིག་ང་ཚོ་དེང་སང་སྤྱི་ཚོགས་དྲ་རྒྱ་ཁག་ལ་མང་པོ་ཡོད་རེད། ད་ལྟ་དུས་ཚོད་འདྲ་བོ་ཞིག་ལ་ཡིན་ན་རྒྱ་གར་ལ་ཡིན་ནའི་གནད་འགག་ཆེན་པོ་ཞེ་པོ་ཆགས་པའི་དུས་ཚོད་ཅིག་ལ་ང་ཚོ་ད་ཅིག་རྒྱ་གར་ལ་གདུང་སེམས་མཉམ་སྐྱེད་ཡོད་པ་གི་རྣམ་པ་མཐོང་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ནང་བཞིན་ཡང་ང་རང་ཚོ་གི་དོན་དེ་མ་ཤོད་པ་བྱས་ནས་ངོ་ཐོག་མི་གི་རྫུན་ལ་ང་ཚོ་འགྲོ་ནས་ཡང་མང་དྲགས་ནས་དེ་ཅིག་ཡོད་རེད། ལྷག་པར་དུ་ད་ལྟ་གནད་དོན་འདི་གས་དེ་གི་ཐག་པ་ཅིག་བརྒྱབ་བྱས་ནས་ཕྱོགས་ཚང་མ་ལ་ད་ལྟ་ད་བལ་ཡུལ་ལ་དང་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ཡང་ང་ཚོ་དང་གནད་འགག་ཅིག་ཡོད་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་མང་པོ་ཅིག་བོད་པ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་བཞིན་བོད་ཀྱི་ཆེ་ས་ནས་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་ཡ་དུས་ཚོད་ཅིག་ལ་སླེབས་ཤག་དེ་ནང་བཞིན་ད་ལྟ་ང་ཚོ་ལ་དགྲ་ཆེ་ཤོས་བོད་པ་ལ་དགྲ་ཆེ་ཤོས་དེ་One China Policy ཟེར་མཁན་དེ་རེད། One China Policy ཟེར་ཡ་དེ་རྒྱ་མིས་ཀྱི་བེད་སྤྱོད་བཏང་བྱས་ནས་ཨ་ནི་ཅིག་ཚོང་འབྲེལ་ཅིག་བྱས་པ་ཡིན་ན་གི་དང་པོ་ཁྱེད་ཚོ་One China Policy དེ་ལ་ངོས་ལེན་བྱེད་དགོས་ཀྱི་ཡོད། ཨ་ནི་ཁོ་ཚོ་ཚོང་འབྲེལ་བྱེད་ཀྱི་ཡིན་བསམ་ནས་བར་སྐབས་ཅིག་ལ་རྒྱ་ནག་གི་དཔལ་འབྱོར་གྱི་ནུས་པ་ཆེན་པོ་ཆགས་པའི་གི་དུས་ཅིག་ལ་One China Policy ཟེར་ཡ་འདི་རྒྱལ་ཁབ་སོ་སོས་ཀྱི་གཏན་འབེབས་བྱས་བཞག་པའི་སྲིད་ཇུས་མ་རེད། རྒྱ་མིས་ཀྱི་འཆར་གཞི་བསྒྲིགས་བཞག་པའི་གི་སྲིད་ཇུས་འདི་ངོས་ལེན་བྱས་བཅུག་ནས་འདིའི་གི་ཐོག་ནས་རང་བཞིན་གྱི་ཨ་ནི་བོད་ལྟ་བུ་གི་ཨ་ནི་ཁོང་ཚོས་བཙན་དབང་བྱས་བཞག་པའི་གི་རྒྱལ་ཁབ་དེ་གས་དེ་ཁོང་ཚོས་ཀྱི་ཨ་ནི་ཅིག་ཁྲིམས་ལ་མ་ཐར་བའི་གི་ས་ཁུལ་ཡིན་པ་ཅིག་ལ་བྱས། འདིའི་དང་འབྲེལ་བའི་གི་སྐད་ཆ་ཅིག་བཤད་པ་ཡིན་ན་གི་བཤད་ས་ལམ་ཁ་བཀག་བཞག་གི་ཡོད་རེད། དེ་ཡིན་ཙང་ད་ད་ལྟ་རྒྱ་གར་ཡིན་ནའི་One China Policy ལབ་ཡ་དེ་འགྱུར་བ་བཏང་ཡ་གི་དུས་ཚོད་སླེབས་ཚར་བ་རེད་བསམ་གྱི་འདུག་དཔེར་ན་ད་ལྟ་འདི་ང་ཚོ་ཇམ་མུ་ཀ་ཤི་མིར་གྱི་ཨོ་མེར་ཨབ་དུ་ལ་ཁོ་རང་གིས་ཚོ་ཡིན་ནའི་རེད། ཤུགས་ཆེན་པོ་ཞེ་དྲག་གསུངས། འདི་ནང་བཞིན་གྱི་ཆབ་སྲིད་པ་མང་པོ་གིས་གསུངས་ཚར་བ་རེད། ག་རེ་རེད་ཟེར་ན། ང་ཚོས་One China Policy རྒྱ་ནག་ལ་བྱེད་ཀྱི་ཡོད་ན། རྒྱ་ནག་གིས་ཚུར་བྱེད་ཀྱི་མི་འདུག་བ། ཨ་རུ་ན་ཅལ་ལ་ད་ལྟའི་དཀའ་ངལ་སྤྲད་ཀྱི་འདུག་བ། ལ་དྭགས་ལ་དཀའ་ངལ་སྤྲད་ཀྱི་འདུག་བ། ཇམ་མུ་ཀ་ཤི་མིར་ལ་ཡིན་ནའི་ཇུས་གཏོགས་བྱེད་ག་ཡོང་གི་འདུག་བ། སི་ཀིམ་ལ་ཡིན་ནའི་བྱེད་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་ལ་ཚུར་One India Policy ངོས་འཛིན་བྱེད་ཀྱི་མེད་ན་ང་ཚོས་ཀྱི་One China Policy བྱེད་དགོས་ཡ་མི་འདུག་བྱས་ནས་གསུངས། ལྷག་པར་དུ་ད་ལྟ་ད་ལྡི་ལི་གི་ལྷག་པ་ཅིག་ཡོད་རེད་བ། བཀྲ་ཤིས་ལྷ་མོ་ལགས། ལྷག་པ་ནང་ལ་ཨ་ནི་དེ་ཅིག་ཉམས་ཞིབ་པ་ཟེར་ནས་མི་འདུག་ཅིག་རྒྱ་གར་གཞུང་གི་think tank དེ་ཚོ་གི་ནང་ནས་བཀའ་མོལ་གནང་མཁན་ནང་བལྟས་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་One China Policy དེ་ད་ང་ཚོ་འགྱུར་བ་གཏང་དགོས་འདུག་ཟེར་མཁན་དེ་ཤུགས་ཆེན་པོ་ཞིག་ད་འདུག་ཨ་ནི་མི་མང་ནང་ལ་འདུག་དེ་ཡིན་ཙང་ད་གཅིག་བྱས་ན་ནི་ཁོར་ཡུག་དེ་གས་དེ་བསྐྲུན་ནས་སང་ཉིན་རྒྱ་ནག་མཉམ་དུ་ལ་མོ་དི་handshake བཏང་རྗེས་ནི་ཨ་ནི་ཡང་ཅིག་pressure ད་ཞེ་དྲག་བྱུང་ད་བྱས་མེད་ཟེར་དུས་ཚོད་ཆགས་ན་ཤེས་ཡ་ཡོད་མ་རེད། གཅིག་བྱས་ན་འདི་གས་དེ་ག་ལ་འགྲོ་ཡག་གི་ལམ་ཁ་ཡིན་འགྲོ། འདི་ང་ཚོ་ད་ལྟ་100%ལབ་ཐུབ་མ་རེད་དེ། ཡིན་ནའི་ང་ཚོས་འདིའི་གི་གོ་སྐབས་ལ་བརྟེན་བྱས་ནི་ང་ཚོ་གོམ་པ་སྤོ་ཡ་ཅིག་དང་འགྱུར་བ་འགྲོ་ཡ་གི་རེ་བ་ཅིག་ཏན་ཏན་འདུག་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ནས་ང་ཨ་ཕ་ལྷ་མོ་ལགས་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟ་རྒྱ་གར་གཞུང་མང་གིས་ག་རེ་གནང་ཐུབ་ཀྱི་རེད་གསུང་ཡའི་ནང་ལོགས་ལ། ད་ང་ཚོ་དེ་རྡ་རམ་ས་ལ་འདྲ་བོ་ཡིན་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནས་འདུག་འགོ་བཙུགས་པ་འདྲ་བོ་ཆགས་ཀྱི་འདུག་དེ་ལ་ཡ་ད་The Boycott China་Made in China ད་The Boycott China རང་ལ་ནས་ད་རྒྱ་ནག་ནས་བཟོས་པའི་གི་ཅ་དངོས་དེ་གའི་ཉོ་ཚོང་མཚམས་འཇོག་བྱེད་དགོས་པའི་གི་ལས་འགུལ་ཅིག་འདུག་འགོ་བཙུགས་གནང་གི་འདུག་ཨ་ལ། ད་ག་ནང་བཞིན་ད་ལྟ་རྒྱ་གར་གྱི་བརྒྱུད་ལམ་མང་པོ་ཅིག་གི་ཐོག་ལ་བགྲོ་གླེང་འགྲོ་བའི་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་ད་ང་ཚོ་གི་དེ་འདྲའི་ཅིག་རྣམ་པ་ཤུགས་ཆེན་པོ་ཅིག་སྟོན་དགོས་རེད། འདི་ལ་ང་ཚོ་གཅིག་བྱེད་དགོས་རེད། ཚང་མས་ཀྱི་ཤུགས་རྒྱག་དགོས་རེད། གྱོང་རག་ཡོད་ནའི་འཁྱེར་དགོས་རེད། ཨེ་འདྲ་ལབ་ནས་ཁོ་རང་ཚོས་ཀྱི་ད་འདི་ལས་འགུལ་འདི་ག་ལ་ཤུགས་མང་པོ་ཞིག་རྒྱག་གི་འདུག་ད་ཡིན་ནའི་ཨ་ཕ་ལྷ་མོ་ལགས་རྣམ་པ་ཚོ་ད་མེ་རྒྱ་གར་རྒྱལ་ས་ལྡི་ལི་ལ་བཞུགས་ཀྱི་ཡོད་རེད། དུས་རྒྱུན་དུ་ནས་ཉམས་ཞིབ་གནང་གི་ཡོད་རེད། ད་ཅིག་དོ་སྣང་འདྲ་བོ་ཞིག་སླེབས་བསྡད་དུས་ག་ལ་རྒྱ་གར་གཞུང་གི་ད་རྒྱལ་ཁབ་ཅིག་གི་དཔལ་འབྱོར་གནས་བབ་རེད། དེ་འདྲ་ཅིག་གི་ཐོག་ནས་འདི་གནང་ཐུབ་པ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ཡང་འདི་འདྲ་བོ་གི་གཞན་པ་ད་ག་རེ་ག་རེ་གནང་ཡ་ཡོད་གཟིགས་ཀྱི་ཡོད་ན་ལགས། སྤྱིར་བཏང་ནས་ད་ལྟ་རྒྱ་ནག་གི་ས་ཁུལ་ཝུ་ཧན་ནས་སླེབས་པའི་ད་ཏོག་དབྱིབས་ན་ཚ་འདིའི་རྐྱེན་པས་འཛམ་གླིང་ས་ཕྱོགས་ག་ས་ལ་ད་བརྡབ་གསིག་ཧང་སང་ཡ་ཤུགས་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་རྒྱ་གར་ཡ་དེ་དེ་བཞིན་རེད། ད་ད་ལྟ་ཆ་ལ་རྒྱ་གར་ནང་ལོགས་ལ་ཏོག་དབྱིབས་ན་ཚ་ཨ་ནི་མང་ཤོས་རྒྱལ་ཁབ་བཞི་པ་དེ་ཆགས་བསྡད་ཡོད་འཛམ་གླིང་ནང་ལོགས་ལ་ཡ། ཨ་ནི་འདི་ལས་ལྷག་ད་ལྟ་ད་ཉེ་ཆར་ས་མཚམས་ཀྱི་ད་ད་ལྟ་རྙོག་དྲ་བྱས་བྱས་ཨ་ནི་རྒྱ་གར་གྱི་དམག་མི་20ཅིག་ཨ་ནི་འདས་གྲོངས་ཕྱིན་ཡོད་རེད། དམག་མི་10ཅིག་བརླག་ཡོད་ལབ་ཀྱི་ཡོད་རེད། ཨ་ནི་དམག་མི་50 60ཅིག་གི་རྨས་སྐྱོན་ཐེབས་ཡོད་རེད་ལབ་ནས་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་ད་མི་མང་ནང་ལོགས་ལ་དངོས་གནས་ཚོར་ཤུགས་ཧང་སང་གི་ཆེན་པོ་ཡོད་རེད་ཚོར་བ་དེ། ཨ་ནི་རྒྱ་མི་གི་ཅ་ལག་དེ་རྒྱ་ནག་ནས་བཟོས་པའི་ད་ཅ་ལག་དེ་ཚོ་ཉོ་ཚོང་བྱེད་ཀྱི་མེད། བོའི་ཀོཊ་བྱེད་ཀྱི་ཡིན་ལབ་དེ་གི་ལས་འགུལ་སྤེལ་གྱི་ཡོད་རེད། ང་རང་ཚོ་བོད་པའི་ནང་ལོགས་ལ་སྤེལ་གྱི་ཡོད་རེད། ཁྱེད་རང་གིས་གསུངས་པ་ནང་བཞིན། ཡིན་པ་ཡིན་ནའི་ང་རང་ཚོས་ཅིག་དྲི་བ་ག་རེ་བཏང་དགོས་གལ་ཆེན་པོ་རེད་ཟེར་གྱི་ན། དེ་དངོས་གནས་འགྲུབ་པའི་གི་རེད་མ་རེད། འགྲུབ་ཐུབ་ཀྱི་རེད་མ་རེད། ནུས་པ་ག་ཚོད་ཆགས་ཀྱི་རེད། ཨ་ནི་ཅིག་ལག་བསྟར་བཏང་ཐུབ་རེད་བཏང་ཐུབ་མ་རེད་ལབ་ཡ་ཅིག་ར། ད་འོན་ཏེ་ང་རང་ཚོས་གཞི་བཞག་ས་དེ་ཨ་ནི་ཌེ་ཊ་ལ་ལྟ་བ་ན། ཨ་ནི་རྒྱ་གར་འདྲ་བོ་ཆ་བཞག་ན་ཅིག་རྒྱ་ནག་ནས་ཨ་ནི་ཅིག་ཅ་ལག་ཚུར་ཉོ་ཡ་དེ་ཨ་སྒོར་ཐེར་འབུམ་70ཙམ་ཞིག་ཉོ་གི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་རྒྱ་གར་གྱི་ད་མི་མང་དཀྱུས་མ་གི་ནམ་རྒྱུན་ནས་ཁ་པར་གྱི་བཟོ་གྲྭ་ཡོད་ར། ཁ་པར་བེད་སྤྱོད་བཏང་སྡོད་ཡ་60%ཅིག་ཨ་ནི་རྒྱ་ནག་ནས་སླེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་གྱི་སྨན་ད་ཅིག་སྨན་གྱི་བཟོ་རིགས་ཡོད་ར། ད་API ལ་ད་ལྟ་སྨན་གྱི་ད་བཟོ་ཡ་གི་རྫས་རིགས་ཁག་རྒྱ་ནག་ནས་67%ཞིག་སླེབས་ཀྱི་ཡོད་རེད། ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་ད་ལྟ་ཅིག་ག་ལོ་རེད། སྤུ་གུ་རྩེད་མོ་རྩེ་ཡ་རེད། དེ་ནང་བཞིན་གྱི་ཅིག་ཤོག་སྦག་རེད། དི་ཝ་ལི་དང་དེ་འདྲའི་ག་ཅིག་ཤོག་སྦག་རེད། 90%ཅིག་རྒྱ་ནག་ནས་སླེབས་ཀྱི་ཡོད་རེད། སླེབས་དུས་ཙམ་པ་ད་གནས་སྟངས་དེ་འདྲའི་འོག་ལ་དེ་ལྷག་པར་དུ་ཨ་ནི་རྒྱ་ནག་གི་ད་ལྟ་ཚོང་དཔོན་ད་ཨ་ལི་བྷ་བྷ་རེད། དེ་ནང་བཞིན་གྱི་ད་ལྟ་ཊེན་སེན་དེ་འདྲས་ཀྱི་རྒྱ་གར་འདིའི་ནང་ལོགས་ལ་ཌི་ཇི་ཊལ་སི་པེ་སི་ནང་ལོགས་ལ་དཔེ་ཆ་བཞག་ན་པེ་ཊི་ཨེམ་རེད། སུའི་གི་རེད། ཨ་ནི་མེག་མའི་ཊི་རིབ་རེད། དེ་ནང་བཞིན་གྱི་ད་ད་ལྟ་ཅིག་བིག་བྷ་སི་ཀེཊ་རེད། དེ་འདྲའི་ནང་ལོགས་ལ་ཅིག་ཧང་སང་གི་ཨིན་ཝེསི་མེན་ཊི་བྱས་ཡོད་རེད། མང་པོ་བྱེད་དུས་དེ་དངོས་གནས་ཁོ་རང་ཁག་པོ་འདྲ་ཅིག་ངས་ལག་བསྟར་ག་ཚོད་བྱེད་ཐུབ་རེད། ད་ལྟ་ད་ཚོར་ཤུགས་ཆེན་པོ་ཡོད་རེད་དེ། ཡིན་ནའི་ཚོར་ཤུགས་དེ་ག་ཚོད་བར་དུ་བསྡད་ཀྱི་རེད་ར། ཨ་ནི་པི་རེག་ཊི་ཀལ་ག་ཚོད་ཡོད་རེད། འོ་འདི་བསམ་བློ་བཏང་ཡ་གལ་ཆེན་པོ་རེད། རྒྱ་ནག་གི་ཆ་བཞག་ནས་རྒྱ་ནག་གི་ད་ལྟ་རྒྱ་གར་ནང་ལོགས་ལ་ཅ་ལག་བཙོང་ཡ་དེ་བརྒྱ་ཆ་གི་ཆ་ནས་2%མི་ཞུ་མ་རེད། རྒྱ་ནག་གི་GDPནང་ལོགས་ལ། གལ་སྲིད་བྱས་པ་ཡིན་ན་རྒྱ་གར་གྱོང་མང་རག་གི་རེད། རྒྱ་ནག་གྱོང་མང་རག་གི་རེད་ར། དེ་རྒྱ་ནག་འགྲོ་བ་ཡིན་ན་ད་ཨ་ཧྥི་རི་ཀ་གི་རྒྱལ་ཁབ་མང་པོ་ཅིག་ལ་ཚོང་འབྲེལ་བྱེད་ཡ་གི་ད་ཅིག་ཁོང་ཚོ་འབྲེལ་བ་ཡོད་རེད། དེ་ནང་བཞིན་ཡོ་རོབ་ནང་ལོགས་ལ་ཡོད་རེད། ད་རྒྱ་གར་གྱིས་རྒྱ་ནག་སྒང་ལ་ཅིག་ཌི་པེན་ཌེན་སི་དེ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕར་ཅིག་གཞི་བཞག་པ་ན་ང་རང་ཚོ་ཚང་མས་ཧ་གོ་ཡ་ལ་ད་ལྡི་ལི་གི་མ་ཇུ་ནུ་ཀ་ཊི་ལ་རེད། དེ་ནང་བཞིན་གྱི་དྷ་རམ་ས་ལ་རེད། དེ་ནང་བཞིན་གྱི་བལ་ཡུལ་ནང་ལོགས་ལ་ང་ཚོ་བོད་པའི་གི་ད་ལོ་ན་རྒན་པ་བྱས། ཨ་ནི་བོད་ནས་ཕེབས་སྐྱོར་བྱས། ཨ་ནི་སོ་སོ་ལ་ལག་རྩལ་དེ་གས་ཀྱི་མེད་དུས་ཙམ་པ་ཁོང་ཚོ་གི་འཚོ་གནས་མང་ཆེ་ག་རེ་ན་ལམ་ཟུར་ལ་ཅིག་ཚོང་རྒྱག་བྱས་ནི་འཚོ་བ་གནས་བསྡད་ཡོད་ར། གལ་སྲིད་རྒྱ་ནག་གི་ཅ་ལག་འདི་རྦད་མཚམས་འཇོག་བྱས་པ་ཡིན་ན་ཁོ་རང་ཚོ་ལ་ལག་རྩལ་གསར་བ་ག་རེ་བསླབ་གས། ཁོ་རང་ཚོ་ལ་ལས་ཀ་གསར་བ་ག་རེ་སྤྲད་གས་ར། དེ་འདྲའི་སྒང་ལ་ཅིག་ང་ཚོས་ཀྱི་ག་དུས་ནས་བསམ་བློ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ལགས་སེ། ད་དེ་ནས་ད་ང་ཚོ་དུས་ཚོད་ཞེ་དྲག་ལྷག་མི་འདུག་དེ་ནས་ང་ཚེ་དབང་རྡོ་རྗེ་ལགས་ལ་འདི་བཀའ་འདྲི་ཞུ་དགོས་བསམ་སོང་། ད་ད་ལྟའི་ཆ་ལ་ཡ། ད་ང་ཚོ་རྐྱེན་ངན་གྲོགས་འཆར་ཞུ་དགོས་རེད། ག་རེ་ཞུ་དགོས་རེད། ད་རྒྱ་གར་གྱི་བརྒྱུད་ལམ་ནང་ལོགས་ལ་ཡ། ད་རྒྱ་དཀར་ནག་གི་འབྲེལ་ལམ་དང་དེ་གའི་སྐོར་ལ་གྲོས་མོལ་མང་པོ་ཞིག་གནང་སྡོད་དུས། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་གི་ད་སྐུ་ངོ་རྒྱ་རི་སྒྲོལ་མ་རེད། ད་ནང་བཞིན་བརྩོན་འགྲུས་ལགས་རེད། ང་རང་ཚོ་བོད་མིའི་གི་སྐུ་ཚབ་མང་པོ་ཅིག་འདུག་སྐད་བཏང་བྱས་ནས་དེ་གྲོས་བསྡུར་དེ་ནང་ལོགས་ལ་མཉམ་ཞུགས་གནང་ཡས་ཀྱི་གོ་སྐབས་ཅིག་འདུག་ཐོབ་ཀྱི་འདུག་བ་ལ། ད་འདི་གི་ད་ག་ལབ་དགོས་རེད། ཁེ་ཕན་རེད། འདི་གི་ཁྱད་པར་འདྲ་ག་རེ་འགྲོ་གི་རེད། ད་ངེད་ཀྱི་འདུག་བལྟས་པ་ཡིན་ན་ནི་གཅིག་ནི་ད་ལྟ་བར་དུ་རྒྱ་གར་གྱི་དམངས་ཚང་མ་ལ་སྙོབ་མ་ཐུབ་པའི་དེ་ད་ད་ལྟ་བརྒྱུད་ནས་སྙོབ་ཐུབ་པ་འདྲ་དེ་འདྲ་འདྲ་ཞིག་འདུག་ཨ། ཚེ་དབང་རྡོ་རྗེ་ལགས་འདི་སྐོར་ལ་ག་རེ་དགོངས་ཀྱི་འདུག་ལགས་སོ། ད་ད་ལྟ་གི་ད་གནས་སྟངས་ཛ་དྲག་འདི་ད་རྒྱ་གར་མི་མང་ནང་ལོགས་ལ་ཡ་གོ་རྟོགས་གསར་པ་ཞིག་སྤྲད་ཐུབ་ཡ། གོ་རྟོགས་གསར་པ་འདི་ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཡིན་པ་གོ་རྟོགས་གསལ་པོ་ཞིག་སྤྲད་ཐུབ་ཡ། ང་ཚོས་ད་ཅིག་གཞུང་མང་གཉིས་ཀྱིས་ད་བོད་ཀྱི་གནད་དོན་འདི་གལ་ཆེན་པོ་རེད་ད་ལོ་60་ལྷག་ད་བཤད་བསྡད་ཡོད་ར་ལ། ད་ད་ཡིན་ནའི་ལས་ཅིག་བཤད་ནས་ད་ག་ལབ་དགོས་རེད། ད་ཅིག་ཉན་མཁན་ཉུང་ཉུང་ཞེ་པོ་ཆགས་བསྡད་ཡོད་ར། ད་ཡིན་ནའི་ད་ལྟ་ད་ཅིག་རྒྱ་གར་གྱི་ད་སྣ་ཁུག་འཁྲིས་ལ་ཡ་ཨ་ནི་རྒྱ་མི་གིས་ད་ཅིག་ག་ལབ་དགོས་རེད། དམག་གྲ་སྒྲིག་ཡོད་དུས་ཙམ་པ་ལ་ད་གཞི་ནས་ད་ག་ལབ་དགོས་རེད། ད་ལྟ་གི་གནས་སྟངས་འདི་གིས་ད་རྒྱ་གར་མི་མང་ལ་ཡ་ཅིག་ད་བོད་ཀྱི་གནད་དོན་འདི་སེལ་དགོས་ཡ་འདི་ཨ་ནི་ཁ་ཚ་དགོས་གཏུགས་ཆགས་བཞག་ལབ་ཡ་གི་འདི་འདྲས་ཀྱི་ཅིག་ག་ལབ་དགོས་རེད། ད་ལྟ་གི་ད་གོ་སྐབས་ད་ལབ་ན་མི་འདུག་ཁོར་ཡུག་ཅིག་ཆགས་བསྡད་འདུག་འདི་བྱེད་དུས་ཙམ་པ་ལ་ཏན་ཏན་ད་ཅིག་ད་ལྟ་རྒྱ་གར་གཞུང་མང་གཉིས་ཀྱིས་ད་ཅིག་ད་ལྟ་གི་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཡིན་པ་ཨ་ནི་ད་མཁྱེན་པའི་ཐོག་ནས་ད་ཅིག་མ་འོངས་པ་ལ་ཡ་ཅིག་ད་ག་ལབ་དགོས་རེད། བོད་ཀྱི་གནད་དོན་འདི་ད་སེལ་ཐུབ་ཡ་འདྲ་བོ་ཅིག་ངས་འདི་འདྲས་ཀྱི་ད་ཅིག་ད་ལྟ་གོ་སྐབས་དང་རེ་བ་འདི་འདྲས་མཐོང་གི་འདུག་ལགས་སོ། ལགས་སོ། ད་འདི་ནས་ད་སྤྱིར་བཏང་ནས་འདི་སྔོན་ལ་སྐུ་ངོ་རྒྱ་རི་སྒྲོལ་མ་གསུངས་པ་ནང་བཞིན་རེད། གནད་དོན་འདི་གའི་ཐོག་ལ་ཡ་གསལ་པོ་ཅིག་ཧ་གོ་ཡའི་དོན་དག་ལ་དུས་ཚོད་ད་འདི་ལས་མང་ང་བཏང་དགོས་ཡ་ཞིག་ད་ཆགས་ཀྱི་འདུག་སྟེ། ད་ཡིན་ནའི་གི་ཡང་ང་རང་ཚོ་ལས་རིམ་གྱི་དུས་ཚོད་འདི་ཆུ་ཚོད་ཕྱེད་ཀ་གཡས་གཡོན་འདི་འདྲ་ཅིག་ལ་ཡིན་དུས་སྒང་ལ་ད་འདི་ལས་ལྷག་ང་ཚོ་གྲོས་བསྡུར་ཞུ་ཡས་ཀྱི་དུས་ཚོད་མེད་དུས། ད་རྣམ་པ་ཚོས་ཀྱི་གང་ཐུབ་ཐུབ་ཀྱི་འདི་ནང་ལོགས་ལ་ཡ་ད་ཅིག་གསུང་ཡས་ཀྱི་ཐབས་ཤེས་གནང་སོང་། ཐུགས་རྗེ་གནང་ཞུ་གི་ཡིན། ད་ང་ཚོ་ལས་རིམ་གྱི་འདི་མཚམས་མ་བཞག་སྔོན་ལ་ཡ་ད་ངེད་ཀྱི་དྲི་བ་ནང་ལ་ཆད་པ་ཡིན་ནའི་རེད། ཡང་རྣམ་པ་ཚོའི་ངོས་ནས་གནད་དོན་ད་དེ་རིང་གི་བརྗོད་གཞི་བརྗོད་ར་རྒྱ་དཀར་ནག་གི་དབར་གྱི་གདོང་ཐུག་དང་རྒྱ་གར་གྱི་བོད་ཐོག་འཛིན་པའི་སྲིད་བྱུས་འདིའི་ཐོག་ལ་ཡང་རྣམ་པ་ཚོས་ཀྱི་ད་གལ་ཆེན་པོ་གཟིགས་ཡས་དང་སོ་སོ་གི་ད་དགོངས་ཚུལ་གཙོ་བོ་འདྲ་ག་རེ་ཡོད་མེད་ཅིག་བྱུང་ན་སྐར་མ་གཅིག་གཅིག་ནང་ལོགས་ལ་བསྡུས་པ་བྱས་ནས་གསུང་རོགས་གནང་ཞུ་ཡ་ཡིན། ལོ་རྒྱུས་ཀྱི་ནང་ལ་ཆབ་སྲིད་ཀྱི་གོ་སྐབས་དང་དུས་ཚོད་དེ་འདྲས་ཁག་པོ་ཡོད་རེད། རྦ་རླབས་ཆེན་པོ་ཅིག་བརྒྱབ་པའི་སྐབས་ལ། ད་ང་གང་ཡང་བྱེད་ཀྱི་མེད། ཙི་གུ་བསྡད་བཞག་གི་ཚ་ཕར་བྱས་ནས་ཕོག་ས་རེད། ཚུར་བྱས་ནས་ཕོག་ས་རེད། ང་བསྡད་ཀྱི་ཡིན་ལབ་པ་ཡིན་ན་བསྡད་ས་གི་དུས་ཚོད་ཡོད་མ་རེད། གང་ཡིན་ཟེར་ན། བར་ཤུ་བསྡད་པ་ཡིན་ནའི་གི་ལངས་ཕྱོགས་ཅིག་ཆགས་ཀྱི་ཡོད་རེད། འདི་གི་ཕན་ལན་ག་རེ་ཡིན་ནའི་ཡོང་གི་རེད། འདི་ཡིན་ཙང་ང་ཚོས་ད་གཞུང་གིས་གནང་གི་ཡོད་རེད་ལ། གང་ཅི་ང་ཚོའི་གི་པོ་ཟི་ཤན་འདི་ག་རེ་ཡིན་པ་འདི་ང་ཚོ་གསལ་པོ་ཞུ་ཅིག་དགོས་རེད། ཨ་ནི་ང་ཅིག་ཕྱི་ལོགས་སྐད་ཆ་བཤད་ག་འདི་འདྲ་ཤོད་ཟེར་ད་རྒྱུ་མཚན་ད་གིན་གོང་དུ་ཁྱེད་ཚོ་གསུངས་པ་ནང་བཞིན་རེད། འགྲོ་གི་ཡོད་རེད། ཡིན་ན་ཡང་སྲིད་སྐྱོང་ག་རེ་གསུང་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་འདི་དང་འབྲེལ་བ་ག་རེ་འདུག་པས་ལ་འདི་ཚོ་ཉན་བྱས་ནི་འགྲོ་གི་ཡོད་རེད་བ། གང་ཟེར་འདི་དང་ཐ་དད་མ་ཡིན་པ། འདི་ཚོ་ང་ཚོ་ད་ལྟ་སོ་སོའི་གི་འདི་གོ་སྐབས་འདིའི་ཐོག་ལ་འཐུས་ཤོར་མ་འགྲོ་བ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་རྒྱ་མི་ནས་བཟོས་པའི་ད་ཅ་ལག་འདི་ཚོ་ཉོ་ཚོང་བྱས་མཚམས་འཇོག་བྱེད་དགོས་ལབ་ཡ་ཅིག་ཡོད་ར། ད་འོན་ཏེ་ད་ལྟ་ཆ་ལ་དཔེ་མི་སྲིད་ཁག་པོ་ཆགས་བསྡད་རེད། རྗེས་མ་ཁག་པོ་དེ་བས་ཆགས་སྲིད་རེད། ལྷག་པར་དུ་ང་ཚང་མ་གོ་ལ་གཅིག་གྱུར་ནང་གནས་བསྡད་དུས་དེ་ཁག་པོ་འདྲ་ཆགས་བསྡད་རེད། ཡིན་པ་ཡིན་ནའི་རྒྱ་གར་ངོས་ནས་ག་རེ་བྱས་ཡོད་ལབ་ན། ད་ལྟ་རྒྱ་གར་ནང་ལོགས་ལ་ཡ་ད་ལྟ་R&D ར། Research and Development། ད་ལྟ་འཕེལ་རྒྱས་དང་ཉམས་ཞིབ་དེ་འདྲའི་སྒང་ལ་འགྲོ་སོང་ཧང་སང་ཡ་ཤུགས་ཆེན་པོ་བཏང་ཡ་དེ་ཡར་རྒྱས། རྒྱ་ནག་བརྩིས་ན་ད་ལྟ་རྒྱ་གར་དཔེ་མི་སྲིད་པའི་ཀླད་ཀོར་ཚ་བདུན་འདྲ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ད་ལྟ་རྒྱ་གར་གྱིས་ག་རེ་བྱེད་ཀྱི་འདུག་ཟེར་ན། རྒྱ་གར་ནང་ལོགས་ལ་ཚོང་རྒྱག་ཡ་གི་འདོད་པ་ཡོད་རྒྱུ། ཨ་ནི་ཀམ་པ་ནི་དེ་ཚོ་ལ་ཡ་ཅིག་བུ་ལོན་གཡར་དུས་ཙམ་པ་བུ་ལོན་དེ་ཟ་མ་སྐྱེད་ཀ་ཉུང་ཉུང་ཐོག་ནས་གཡར་ཡ། འདི་ནང་བཞིན་གྱི་ད་ཅིག་རྒྱ་ནག་གཅིག་པོ་ལ་མ་བསྙེས་མ་བསྡད་པ་བྱས། ཨ་ནི་ཅིག་རྒྱལ་ཁབ་གཞན་པ་ནས་ར། ད་ཅིག་རྒྱལ་ཁབ་གཞན་པ་མཉམ་དུ་ཚོང་འབྲེལ་བཟང་རུ་བཏང་ཡ་རྒྱ་གར་གྱི་ར། ཨ་ནི་ནང་བཞིན་གྱི་ད་ཕྱི་རྒྱལ་གྱི་ཀམ་པ་ནི་འདྲ་ར། FDI། Foreign Direct Investment། དེ་འདྲས་ཅིག་རྒྱ་གར་ནང་ལོགས་ལ་ཡ་ཚོང་རྒྱག་འདོད་པ་འགྲོ་ན། ད་ཁོང་ཚོ་ལ་ཅིག་སྒྲིག་གཞི་གི་ཐོག་ནས་གུ་ཡངས་བཏང་ཡ། དེ་འདྲས་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ཅིག་ད་ལྟ་ཆ་ལ་ད་ང་རང་ཚོ་གོང་ལ་ཞུས་རེད། ཚང་འདུ་ལགས་ཀྱིས་ཞུས་སོང་། ཨ་ནི་ཅིག་ག་ལབ་དགོས་རེད། ད་ལྟ་གོ་སྐབས་བཟང་པོ་ཅིག་ཆགས་འདུག་ར། རྒྱ་གར་ཡིན་ནའི་ང་རང་ཚོ་གི་བོད་པའི་གི་གནད་དོན་དེ་བེད་སྤྱོད་ཧང་སང་གི་བཏང་གི་ཡོད་རེད། ད་ང་རང་ཚོ་ཉེ་ཆར་ཅིག་གི་སྲིད་སྐྱོང་རྒྱ་གར་གྱི་མི་ཌི་ཡ་ཧའུ་སི་ག་ས་ག་ལ་སྐད་བཏང་ཡ་འགྲོ་དང་། དེ་ནང་བཞིན་གྱི་ང་ཚོ་གི་འཐབ་རྩོད་པ་དེ་ཚོ་ཅིག་གི་TV ཆེ་ནལ་དེ་ཚོ་ནང་ལ་སྐད་བཏང་ག་ སྐད་བཏང་བ་དང་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞུང་འབྲེལ་ལས་བྱེད་མང་པོ་ཞིག་སྐད་བཏང་དགོས། འདི་ནང་ལོགས་ལ་ཡང་ང་རང་ཚོ་གི་གོ་སྐབས་ཟིན་མེད་དེ་གལ་ཆེན་པོ་རེད་ཤག་ར། འགྲོ་དུས་ཙམ་པ་ཨ་ནི་བོད་དོན་ཐོག་ལ་ཁྱབ་བསྒྲགས་བྱས་དང་ཨ་ནི་ཅིག་ག་ལ་གོ་རྟོགས་སྤེལ་དང་དེ་འདྲས་ཀྱི་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་ཨེ་ཤེ་ཡ་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་དང་རྒྱ་གར་འདི་ལ་ད་ཅིག་ག་ལབ་དགོས་རེད། འགན་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་ཁོ་རང་གཉིས་འགན་ཆེན་པོ་ཆགས་ཡོད་དུས་ཙམ་པ་ད་ཁོ་རང་གཉིས་མཉམ་དུ་ད་མཐུན་སྒྲིལ་ཐོག་ནས་མཐུན་ལམ་ཐོག་ནས་ད་ཅིག་བསྡད་དགོས་ཡ་དེ་ཨ་ནི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་བསྡད་ཡ་ལ་ཁོ་རང་གཉིས་མཐུན་སྒྲིལ་དང་མཐུན་ལམ་ཐོག་ནས་བསྡད་དགོས་ཡ་ལ་ད་བོད་པའི་གནད་དོན་དེ་སེལ་དགོས་ཀྱི་ཡོད་རེད་ད། ད་བོད་པའི་གནད་དོན་དེ་བོད་མི་ས་ཡ་དྲུག་གི་གནད་དོན་མ་རེད། དེ་བོད་པའི་གནད་དོན་དེ་ཨེ་ཤེ་ཡ་གི་བདེ་འཇགས་དང་འབྲེལ་བ་ཆགས་བསྡད་ཡོད་རེད། ཨེ་ཤེ་ཡ་གི་མ་འོངས་ཀྱི་ད་ཅིག་ག་ལབ་དགོས་རེད། ཞི་བདེ་དང་ཕུགས་བསམ་དང་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡོད་དུས་ཙམ་པ་ད་ད་ལྟའི་དུས་ཚོད་འདི་ལ་ཡ་ད་རྒྱ་དཀར་ནག་གཉིས་ད་ཕྱོགས་ནས་ད་བོད་པའི་གནད་དོན་འདི་སེལ་དགོས་ཡ་གི་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། དེའི་སྒང་ལ་ཡ་ད་རྒྱ་དཀར་ནག་གཉིས་གཅིག་པུ་མ་རེད། ད་འདི་སེལ་ཡོད་ལ་ང་རང་ཚོ་ཅིག་བོད་པའི་ངོས་ནས་འདི་འདྲ་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད་བ་ལ། དེ་ཡོད་དུས་ཙམ་པ་ཅིག་ང་ཚོ་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་ལམ་སྟོན་འོག་ལ་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་ཀྱི་འོག་ལ་ཡ་ཅིག་ང་ཚོ་ད་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ལས་ཅིག་གཟི་བརྗིད་ལྡན་པའི་ངོས་ནས་ལས་འགུལ་སྤེལ་ཡ། འཚེ་བ་མེད་པའི་ཐོག་ནས་ག་ལབ་དགོས་རེད། འཚེ་མེད་ཞི་བའི་ཐོག་ནས་ཨ་ནི་ལས་འགུལ་སྤེལ་ཡ། ཨ་ནི་རྡོག་རྩ་གཅིག་སྒྲིལ་ཐོག་ནས་ལས་འགུལ་སྤེལ་ཡ་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཞུ་ཡ་ཡིན། ལགས་སོ། ད་ད་རིང་རྣམ་པ་གསུམ་ཀ་ང་ཚོ་འབོད་སྐུལ་ཞུ་བ་ནང་བཞིན་མཉམ་ཞུགས་གནང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ།